ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་ཚོད་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་ཡན་ཚོད་ཚོ་ཚེས་12ཉིན་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་242དེ་ཅིག་ཟེར་ནས། ཨོ་དེ་ཕྱི་ད་དེའི་མཉམ་དུ་དེ་དང་ཚོ། ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ། ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན། ཨོ་དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ། ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་ལྟའི་ཚོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ཨི་ཟི་རལ་གྱི་ངོས་ནས་ད་ང་ཚོ་ད་འདི་ལེ་པ་ནན་གྱི་དེར་ད་ས་ཁུལ་དེ་ཚོ་ནང་ད་བས་ད་ཅིག་གཏོར་སྐྱོན་བཏང་ཡ་དེ་ཅིག་རེད། ཨ་ནི་དེ་གི་མཉམ་དུ་དེ་ང་ཚོ་ད་འདི་ད་ལེ་པ་ནན་ལྷོ་ཕྱོགས་ནང་གང་ད་བས་ད་ཅིག་བཙན་འཛུལ་འདྲ་བོ་ཅིག་གང་ད་ཅིག་བྱེད་དེ་གི་བ་འོ་ད་འདི་ད་ང་ཚོ་གཏོར་སྐྱོན་བཏང་ཡ་དང་ཨ་ནི་དེ་གང་ད་ད་དེ་བཙན་འཛུལ་བྱས་དེ་ཚོ་ད་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཞེ་པོ་ཞིག་ད་བས་ད་ཅིག་ཤུགས་ཆེ་རུ་བཏང་གི་ཡོད་ཟེར་ར། ཡང་མ་ནི་ཞེ་པོ་ཞིག་ད་བས་ད་ཅིག་རྒྱ་ཆེ་རུ་བཏང་གི་ཡོད་དེ་རེད་གང་ད་བས་གནས་སྟངས་ཨ་ནི་དེ་རེད་གང་ད་བས་ད་ཅིག་གནས་ཚུལ་འདྲ་བོ་ཅིག་གང་ད་ཅིག་དེ་འདྲ། ད་དེ་ཡང་དཔེར་ན་ད་མདང་དགོང་དུ་བ་ད་ང་ཚོ་སྤྱི་ཟླ་10པའི་དེ་ད་ཚེས་10གི་ཉིན་སུ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་མགོ་ནས་ད་ཕེ་དང་ཚོ་ལེ་པ་ནན་གྱི་རྒྱལ་ས་དེ་ད་བེ་རུ་གི་ནང་ན་ཨ་ནི་ཡང་གཏོར་སྐྱོན་བས་དེ་ག་ལ་གང་ས་བས་དེ་ཤུགས་ཆེ་བོ་འདྲ་བོ་ཞིག་གང་ད་ཅིག་བཏང་ཤག་རུ། ཨ་ནི་ད་དེ་དང་ཚོ་གཏོར་སྐྱོན་དེ་ཡང་ད་གང་ད་ད་ལེ་དེ་ད་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་གྱི་གང་ད་ད་དེ་དཀའ་རྙོག་དེ་བྱུང་བ་ནས་བཟུང་ཅིག་གང་ད་བས་དེ་ད་དེ་གཏོར་སྐྱོན་ཤུགས་ཆེ་ཤོས་འདྲ་བོ་གང་ད་བས་ད་ཅིག་རྩེ་འདྲ་བོ་ཅིག་གང་ད་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་གཏོར་སྐྱོན་ཤུགས་ཆེ་དང་མ་ཆེ་ད་གང་ད་ད་དེ་གི་གང་ད་ད་གཏོར་སྐྱོན་ཐེངས་མ་གཅིག་གི་ནང་ལ་ད་དེ་ལེ་པ་ནན་གྱི་མི་མང་ཕལ་ཆེར་20ལས་བརྒལ་བ་གང་ད་བས་ད་ཅིག་བསད་ཚར་ཡོད་སོ། ཨ་ནི་དེ་གི་མཉམ་དུ་གང་ད་ད་མི་མང་100ལས་བརྒལ་བ་གང་ད་བས་ད་ཅིག་རྨས་སྐྱོན་བཏང་ཡོད་དེ་རེད་གང་ད་བས་གནས་ཚུལ་ཨ་ནི་དེ་རེད་གང་ད་བས་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ད་ཅིག་ཡོང་དེ་ཚོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་དེ་ལེ་པ་ནན་གྱི་ས་ཁུལ་ནང་གང་ད་བས་ད་ཅིག་གཏོར་སྐྱོན་བཏང་ཡོད་སོ་ར། ཡང་མ་གང་ད་བས་ད་ཅིག་གང་ད་དཀའ་ངལ་ཅིག་གང་ད་ཅིག་སྤྲད་ཡོད་རེད་བ། འོ་དེ་གང་ད་ད་དཀའ་ངལ་སྤྲད་སྟངས་ད་གང་ད་དེ་ད་ཁ་སང་ཐོག་དང་ཚོ་དེ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་གྷ་ཟ་གི་ནང་དེར་ད་གཏོར་སྐྱོན་བཏང་ད་ཡང་མ་གང་ད་བས་ན་གང་ད་ད་ཅིག་དཀའ་ངལ་སྤྲད་སྟངས་རེད་བ། འོ་དེ་དང་གང་ད་བས་ད་ཅིག་གཅིག་པ་གཅིག་རྐྱང་འདྲ་བོ་ཅིག་གང་ད་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་མདང་དགོང་དུ་ད་ང་ཚོ་དེ་སྤྱི་ཟླ་10པའི་དེ་ད་ཚེས་10གི་ཉིན་སོགས་དེ་ད་དེ་ཨི་ཟི་རལ་གྱི་དེར་གཏོར་སྐྱོན་འོག་ལ་གང་ད་བས་ད་ཅིག་རྐྱེན་ལམ་ཤོར་རྒྱུ་དེ་རེད། ད་མི་མང་20ཙམ་དེ་རེད་བ། འོ་དེ་ན་གང་ད་ད་མི་མང་མང་ང་ད་ད་དེ་ཁ་ལོ་ད་ཅིག་མི་མང་ཉེས་པ་མེད་རྒྱུ་ཡང་མ་ན་ད་གང་ད་ཧེ་སི་བྷོ་ལ་དང་ད་འབྲེལ་བ་མེད་རྒྱུ་དེ་རེད་གང་ད་ད་མི་མང་སོགས་ལ་ཡིན་པའི་དེ་རེད་གང་ད་ད་ཅིག་གནས་ཚུལ་དེ་རེད་གང་ད་ཅིག་དེང་རུ་ད་ཡིན་ན་གང་ད་དེ་འདྲའི་གང་ད་བས་གནས་ཚུལ་ཅིག་དེང་གི་ཡོད་ད་ད་དེ་ཨི་ཟི་རལ་གྱི་ངོས་ནས་ཡང་དེ་ད་ང་ཚོ་ཁ་གསལ་དེ་གཏོར་སྐྱོན་ག་ལ་ཏིས་གང་ད་ཅིག་འགྲེལ་བཤད་ལོག་པ་ཅིག་ད་དེ་གི་འགྲེལ་བཤད་ད་གང་ད་ད་དེ་ད་ཨི་ཟི་རལ་ངོས་ནས་གང་ད་དེ་གང་ད་བས་གཏོར་སྐྱོན་བཏང་གི་རྒྱུ་མཚན་ད་གང་ད་ད་དེ་འདྲའི་ཧེ་སི་བྷོ་ལ་གི་དེ་རེད་ད་མཐོ་རིམ་གྱི་དམག་དཔོན་ཡང་མ་དེ་རེད་གང་ད་ད་ཅིག་མཐོ་རིམ་དེ་རེད་ད་གང་ད་འགོ་ཁྲིད་ཅིག་བསད་ཆེད་དུ་ཨ་ནི་དེ་གང་ད་ད་གཏོར་སྐྱོན་བཏང་ཟེར་བ་ཡང་མ་དེ་གང་ད་བས་ད་ང་ཚོ་ཁ་གསལ་དེ་གང་ད་ད་བམ་འགྲོ་དེ་གཡུག་པ་རེད་ལ་དེ་གང་ད་བས་ད་ཅིག་འགྲེལ་བཤད་འདྲ་བོ་ཅིག་གང་ད་ཅིག་བྱེད་རུ་ད་ཡིན་ན་དེ་འདྲ་གི་འགྲེལ་བཤད་བྱས་པ་ནང་དེ་ད་ང་ཚོ་ཧེ་སི་བྷོ་ལ་ཡི་དེ་རེད་ད་མཐོ་རིམ་གྱི་འགོ་ཁྲིད་དང་དེ་རེད་མཐོ་རིམ་གྱི་དམག་དཔོན་བསད་ཡོད་དམ་མེད་དེ་འདྲ་གང་ད་བས་ད་ཅིག་ད་གསལ་བོ་གལ་ཅིག་མི་འདུག་ཨ་ནི་དེ་ལས་ལྡོག་གང་ད་བས་ད་གང་ད་ཕའི་ནང་ད་གྲོངས་འགྲོ་ཉེ་ཡང་མ་གང་ད་ཕ་གི་ནང་དཀའ་ངལ་འཕྲད་ཡིན་གང་ད་མི་མང་དཀྱུས་མ་དེ་གང་ད་ཅིག་ཆགས་བསྡད་ཤག་འོ་ད་དེ་ནང་ད་དཔེར་ན་ད་ང་ཚོ་ཁ་སང་ད་ང་ཚོ་ཁ་གསལ་དེ་ད་གྷ་ཟ་ནང་ད་དེ་ཨི་ཟི་རལ་གྱི་གཏོར་སྐྱོན་བཏང་སོ་ར་ཡང་མ་གང་ད་ཕའི་ནང་གང་ད་ད་ཅིག་བམ་ཅིག་གང་ད་གཡུག་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཨི་ཟི་རལ་གང་ད་འགྲེལ་བཤད་ད་ལེ་པ་ནན་གཏོར་སྐྱོན་བཏང་ད་འགྲེལ་བཤད་གཅིག་པ་གཅིག་རྐྱང་རེད་བ། ད་དེ་གང་ད་དོ་དོ་བྱས་ན་ཧ་མ་སི་གི་དེར་མཐོ་རིམ་གྱི་འགོ་ཁྲིད་ཡང་མ་དེ་རེད་གང་ད་མཐོ་རིམ་གྱི་མི་གལ་ཆེ་བོ་ཞིག་ད་བསད་ཡས་ཀྱི་ཆེད་དུ་ཨ་ནི་དེའི་གང་ད་ད་གཏོར་སྐྱོན་དེ་བཏང་ཡིན་ན་དེ་རེད་གང་ད་བས་ད་འགྲེལ་བཤད་གང་ད་ཅིག་ཅིག་རོ། འོ་དེ་ནང་དེ་གང་ད་ད་དེ་ཅང་ད་བས་ད་ཅིག་ལེ་པ་ནན་གྱི་ད་གང་ད་ད་དེ་འགྲེལ་བཤད་གང་ད་དེ་འདྲ་རང་རོ་ཅིག་གང་ད་ཅིག་རྒྱག་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་དུས་ཚོད་ལ་ད་གྷ་ཟ་གི་གནས་སྟངས་དེ་དང་ཨ་ནི་ད་གང་ད་ལེ་པ་ནན་བར་གྱི་གང་ད་བས་ད་ཅིག་གནས་སྟངས་དེ་ག་ལ་གང་འཚམ་བས་ད་ཅིག་འདྲ་རུ་འགྲོ་ཡི་སོ་ར་ཡང་མ་ནི་ག་ལ་གང་འཚམ་བས་ད་ཅིག་གང་ད་ད་ཅིག་གཅིག་པ་ཅིག་ཡོང་བ་དེ་རེད་གང་ད་བས་ད་ཉེན་ཁ་ཞེ་བོ་ཞིག་གང་ད་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་ད་ང་ཚོ་ཉེན་ཁ་དེ་ཡོང་གི་ཡོད་པ་ད་གང་ད་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ད་ས་ཁུལ་ད་ག་རང་ལ་དེ་ཉིད་དེར་ད་མི་མང་ད་གང་ད་དེ་ཁ་ལོ་ད་དེ་འདྲའི་གང་ད་ད་ཅིག་གསར་འགོད་པ་ཡང་མ་གང་ད་ད་དེ་འདྲའི་ཆབ་སྲིད་གང་དཔྱད་པ་ཞིག་མང་ཆེ་བ་དེ་རེད་གང་ད་བས་ད་ཉེན་བརྡ་བཏང་ཟེར་ཨ་ནི་དེ་རེད་གང་ད་བས་ད་ཅིག་གླེང་སློང་འདྲ་བོ་ཅིག་གང་ད་ཅིག་ཕྱིར་ད་དེ་གླེང་སློང་རྡོག་རྡོག་གང་ད་ད་གྷ་ཛ་འདྲ་བོ་རྒྱ་སྐྱེད་གང་ད་བས་ད་ཅིག་ལེ་པ་ནན་གང་ད་ཡོང་ས་རེད། དེ་རེད་གང་ད་བས་ད་ཅིག་གླེང་སློང་མང་པོ་ཞེ་པོ་ཞིག་ད་དེ་ཆ་ལ་བྱས་རོགས་ཆ་རོགས་ད་ཡིན་ན་དེ་འདྲ་བྱས་པ་ནང་དེ་གང་ད་དེ་ དེ་ལ་གཞིགས་པའི་ཨི་ཟི་རལ་གྱི་ནས་ཡང་ཕར་ཅིག་བསམ་བློ་བཏང་ཡ་སོ་ར་ཡང་མ་གང་ལྟར་ཕར་ན་ཏིག་གང་ལྟར་ད་ཅིག་འགྱུར་བ་དེ་བཏང་ཡ་དེ་ཞེ་པོ་ཅིག་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་རེད། ད་དེ་དཔེར་ན་ང་ཚོ་ག་ཚོད་དེ་ཁག་པོ་ཆགས་དང་མ་ཆགས་དང་གང་ལྟར་ཨི་ཟི་རལ་ཁོ་རང་ངོས་ནས་གང་ལྟར་དེ་འདྲ་བོ་གང་ལྟར་ཕར་ད་ཅིག་ཉེན་བརྡ་བཏང་གི་འདུག་ཉེན་བརྡ་ག་ད་ད་དེ་གང་ལྟར་དེ། ད་ཧེ་སི་བྷོ་ལ་ཁྱེད་ནས་ག་ད་ད་དེ་ཨི་ཟི་རལ་གྱི་བསྟན་རྒྱུ་གི་ཆ་རྐྱེན་དུ་གང་ལྟར་ཁས་ལེན་ཅིག་མ་བྱས་སོ་ར་ཡང་མ་ར་ག་ད་ད་ཨི་ཟི་རལ་ཚུར་མུ་མཐུད་གང་ལྟར་ཅིག་འཛིང་འགྲོ་བསྡད་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ཨི་ཟི་རལ་ངོས་ནས་རྒྱ་སྐྱེད་ཀྱི་གང་ལྟར་ད་དེ་གྷ་ཟ་ནང་གཏོར་སྐྱོན་བཏང་ནང་དེ་གང་ལྟར་ཕར་ལེ་བྷ་ནན་གང་ལྟར་ད་གཏོར་སྐྱོན་བཏང་གི་ཡིན་ན་དེ་རེད་གང་ལྟར་ཕར་ད་ཅིག་སྡིགས་ར་དེ་རེད་ཉེན་བརྡ་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ཅིག་སྤྲད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ཕར་ད་ཅིག་འགྱུར་བ་བཏང་སོ་ར་ཡང་མ་གང་ལྟར་བསམ་བློ་གཉིས་པ་ཞིག་བཏང་དེ་ཞེ་པོ་ཞིག་ད་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་པ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཨི་ཟི་རལ་ངོས་ནས་ད་ཕར་ད་ལེ་བྷ་ནན་གྱི་རྒྱལ་ས་བེ་རུ་ཨ་ནི་བེ་རུ་ཙམ་མ་ཡིན་པ་ད་གང་ལྟར་ས་ཁུལ་ཁ་ཤས་ནང་ད་བེ་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་རེད་བ། འོ་དེ་ཡང་ད་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཅིག་ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆ་ལ་ད་གང་ལྟར་ཕར་རྒྱལ་ས་བེ་རུ་ནང་གཏོར་སྐྱོན་དེ་བཏང་ཙམ་མ་ཡིན་པ་ད་གང་ལྟར་ད་དེ་ལེ་བྷ་ནན་ལྷོ་ཕྱོགས་ནང་ད་བེ་ད་བཙན་འཛུལ་བྱས་རེད་བ། འོ་དེ་གི་བཙན་འཛུལ་ད་གང་ལྟར་ད་ལྟའི་ཆ་ག་ལ་གང་འཚམ་བས་དེ་ད་ཅིག་ཤུགས་ཆེ་བོ་ཞིག་འགྲོ་གི་ཡོད་དེ་རེད་གང་ལྟར་ཕར་གནས་ཚུལ་རེད་བ། ཨ་ནི་ད་དེ་ཡང་བས་ད་ང་ཚོ་ཤུགས་ཆེ་བོ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆ་ལ་དེ་བཙན་འཛུལ་དེ་ཡང་ད་གང་ལྟར་དེ་སང་ཚོ་ཁ་ལོ་ད་དེ་ད་ཕྱོགས་གཅིག་ཙམ་མ་ཡིན་པ་ཕྱོགས་མང་པོ་ནས་ཡོང་གི་ཡོད་དེ་རེད་གང་ལྟར་ཕར་གནས་ཚུལ་དེ་ར་དེང་གི་འདུག་ད་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་ཁ་སང་དུ་ང་ཚོ་ལེ་བྷ་ནན་ལྷོ་ཕྱོགས་ནས་འཛུལ་ཡ་མེད་དོ། ད་དེ་ལེ་བྷ་ནན་ད་ང་ཚོ་ད་དེ་ད་མེ་རི་ཊན་མཚོ་དེ་ཚོ་ནས་ཚུར་ཨི་ཟི་རལ་གྱི་དམག་མི་འཛུལ་གི་ཡོད་དེ་རེད་གང་ལྟར་ཕར་གནས་ཚུལ་དེ་ར་གལ་ཅིག་མི་འོ་ད་ཡིན་ན་གང་ལྟར་ད་མདང་དགོང་དེ་རིང་དང་ད་གང་ལྟར་ལེ་བྷ་ནན་ལྷོ་ཙམ་མ་ཡིན་པ་ད་གང་ལྟར་ད་མེ་རི་ཊན་མཚོ་བརྒྱུད་ནས་གང་ལྟར་ད་ལེ་བྷ་ནན་ཕྱོགས་ལ་གང་ལྟར་ད་ཅིག་བཙན་འཛུལ་ཅིག་བྱེད་ཀྱི་ཡོད་དེ་རེད་གང་ལྟར་ཕར། གནས་ཚུལ་དེ་རེད་གང་ལྟར་དེ་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཡི་དུས་ཚོད་ལ་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཧེ་སི་བྷོ་ལ་རྩ་མེད་བཟོ་ཡ་གི་ཆེད་དུ་ད་ལེ་བྷ་ནན་ནང་གཏོར་སྐྱོན་བཏང་ཟེར་བ་ཡང་མ་ལེ་བྷ་ནན་གང་ལྟར་ད་བཙན་འཛུལ་བྱེད་ཀྱི་རེད་བ། འོ་དེ་དཔེ་དེ་གང་ལྟར་ཁ་སང་ཐོག་མའི་འཆར་གཞི་དང་མ་འདྲ་བའི་ཏིག་ཞེད་སྣང་ཚ་རུ་ཡང་མ་ཏིག་གང་ལྟར་དཔེ་ད་ཅིག་རྒྱ་ཆེ་རུ་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་རེད། ད་ཡིན་ན་རྒྱ་ཆེ་རུ་བཏང་ནང་ད་དེ་ལ་ད་ཕར་འབྲས་བུ་ཨ་ནི་དེ་ལ་གང་ལྟར་ཕར་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་མེད་དེ་ད་ང་ཚོ་ད་རུང་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཅིག་ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་རྗེས་ལ་ལྟ་ཡ་ཤུལ་ལ་རྡོག་རྡོག་གང་ལྟར་ཕར་ད་ང་ཚོ་ལེ་བྷ་ནན་ན་ཡོད་རྒྱུ་དེ་རེད། ད་ཧེ་སི་བྷོ་ལ་ཁྱེད་ནས་གང་ལྟར་ད་ལས་སླ་བོ་ལ་གང་ལྟར་ཁོང་ཚོ་ཡིས་ད་མགོ་སྒུར་ཡ་དེ་རེད་ཁྱེད་རེད་མི་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ད་མདང་དགོང་ད་ཨི་ཟི་རལ་ངོས་ནས་ཕར་གཏོར་སྐྱོན་བཏང་ཕར་གང་ལྟར་བཙན་འཛུལ་བྱས་ཙམ་མ་ཡིན་པ་ད་ཧེ་སི་བྷོ་ལ་ཁྱེད་ནས་ཚུར་ད་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཟེར་བ། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་གྱི་བཙན་འཛུལ་དེ་ག་ལ་གང་འཚམ་ཕར་ཤུགས་ཆེ་བོ་ཞིག་བཀག་གི་ཡོད་དེ་རེད་གང་ལྟར་ཕར་ད་གནས་ཚུལ་ཨ་ནི་དེ་འདྲ་གི་ཁྱབ་བསྒྲགས་ད་ཧེ་སི་བྷོ་ལ་ངོས་ནས་བྱས་འདུག་བ། ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་སྤྱི་ཟླ་10པའི་ཕལ་ཆེར་ཚེས་11ཡང་དེ་རིང་དེ་དང་ཚོ་ཚེས་12སོགས་ལ་ད་དེ་ཧེ་སི་བྷོ་ལ་གི་ངོས་ནས་ད་ང་ཚོ་ཧ་ད་དེ་ཨི་ཟི་རལ་གྱི་གྲོང་ཁྱེར་དེ་ད་ཧའི་ཕ་ནང་ལ་ཡོད་རྒྱུ་དེ་རེད། ད་ཨི་ཟི་རལ་གྱི་དམག་སྒར་སོགས་ར་ཡང་མ་དེ་རེད་ཨི་ཟི་རལ་གྱི་དེ་རེད་ད་གང་ལྟར་དམག་མི་ལྟེ་གནས་གལ་ཆེ་ཤོས་གང་ལྟར་བས་ད་དེ་ནི་དེ་རེད་གང་ལྟར་གཏོར་སྐྱོན་བཏང་ཡོད་དེ་རེད་གང་ལྟར་ད་གནས་ཚུལ་དེ་ཡིན་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དང་ཚོ་ཟེར་དེ་ད་ཨི་ཟི་རལ་གང་ལྟར་ད་ལེ་བྷ་ནན་དེ་རེད་ཨི་ཟི་རལ་གྱི་བཙན་འཛུལ་བྱས་ཡོད་རེད་བ། འོ། དེ་འདྲའི་གང་ལྟར་བས་ད་དམག་དེ་ཕལ་ཆེར་གཉིས་གསུམ་ད་ལྟ་ད་དེ་ཧེ་སི་བྷོ་ལ་གང་ལྟར་བས་ཤུགས་ཆེ་བོ་བཀག་ཡོད་དེ་རེད་གང་ལྟར་བས་གནས་ཚུལ་དེ་རེད་གང་ལྟར་དེང་དུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ཧེ་སི་བྷོ་ལ་གི་ནས་གང་ལྟར་ད་ལས་སླ་བོ་དེ་གང་ལྟར་ཅིག་མགོ་སྒུར་ཡ་མིན་པའི་བཟོ་འདྲ། ཨ་ནི་དེ་ལས་ལྡོག་ཏུ་གང་ལྟར་བས་ད་ཚུར་གང་ལྟར་ད་ག་ལ་བས་དེ་འགྲན་འགྲན་གྱི་ཐོག་ནས་གང་ལྟར་ད་འཛིང་ཡས་ཡིན་དེ་གང་ལྟར་བས། ཁོ་ཚོ་རྣམ་འགྱུར་དེ་ར་གང་ལྟར་སྟེང་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་གྱི་ད་དཀའ་རྙོག་ཡང་མ་གང་ལྟར་ཁོ་གཉིས་གང་ལྟར་བས་ད་རྙོག་དྲ་ཞིག་རུ་བ། འོ་དེ་གང་ལྟར་བས་དེ་ཛ་དྲག་རུ་འགྲོ་ཡ་མ་གཏོགས་ཨ་ནི་དེ་དུས་གང་ལྟར་ད་དེ་ཁ་ལ་བ་ད་བས་དེ་ད་ཅིག་དེ་གི་རྙོག་དྲ་དེ་ཆུང་འགྲོ་ཡ་བཟོ་འདྲ་ཡང་མ་དེ་དཀའ་ངལ་དེ་གང་ལྟར་ལས་སླ་བོ་ལ་སེལ་ཐུབ་པ་དེ་ཞེ་པོ་ཞིག་ད་ཅིག་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད། དེ་ཕྱི་ད་དེ་ཡང་དོན་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར། ད་ག་ཟེར་དེ། ད་ཨི་ཟི་རལ་ངོས་ནས་ད་ཕར་ད་ཨི་རན་ལ་ཁས་ལེན་སློག་པ་ཟེར་བ་ཡང་མ་ཕར་ད་ཨི་རན་ལ་དེ་ར་གང་ལྟར་བས་ད་ཅིག་རྒོལ་ལན་ཞིག་སློག་པ་དེ་ར་གང་ལྟར་བས་ད་ཅིག་ད་བས་གནས་ཚུལ་རོ་ཞིག་གང་ལྟར་བྱུང་གི་རེད་བ། འོ་དེ་ད་གནས་ཚུལ་སྐོར་ལ་ད་ལྟའི་ཆ་ལ་གང་ལྟར་བས་ཞེ་པོ་ཞིག་ད་གླེང་སློང་བྱས་ཟེར་བ། གླེང་སློང་བྱས་ཙམ་མ་ཡིན་པར་ད་གང་ལྟར་དེའི་སྒང་ལ་ད་ལྟའི་ཆ་ལ་ཞེ་པོ་ཞིག་ད་བས་ད་ཅིག་སེམས་འཚབ་ཞིག་གང་ལྟར་ཡོང་བ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་ལྟ་ཁ་སང་དང་ཚོ་སྤྱི་ཟླ་10པའི་ད་ལྟ་ཚེས་10གི་ཉིན་སུ་ལ་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཏན་དང་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་གཉིས་གང་ལྟར་བས་ཡང་ཁ་པར་བཏང་བྱས་ཨ་ནི་དེའི་གང་ལྟར་ད་ཁས་ལེན་སློག་པ་དེ་གང་ལྟར་ཁོ་གཉིས་བས་ད་ཅིག་གྲོས་བསྡུར་བྱས་སུ་ར་ཡང་མ་གང་ལྟར་དེའི་སྐོར་ལ་གང་ལྟར་བས་ཁོ་གཉིས་ད་གང་ལྟར་ག་ལ་ད་ཅིག་སྐད་ཆ་དེ་ར་བཤད་ཡོད་དེ་ར་གང་ལྟར་བས་གནས་ཚུལ་དེ་ར་གང་ལྟར་ཅིག་དེང་དུ། ཨ་ནི་དེ་ད་ཁ་ཟེར་དེ་ད་ལྟ་ཁོ་གཉིས་སྐད་ཆ་དེ་བཤད་ཚར་རེད་རྗེས་ད་ག་ར་ལགས་སོ་ད་ལྟ་དེ་ཨི་ཟི་རལ་གྱི་དེ་རེད་ད་བདེ་སྲུང་བཀའ་བློན་གྱི་ངོས་ནས་ད་གང་ལྟར་ད་ལས་ད་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་དེ་རེད་ཁས་ལེན་སློག་པ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ད་ལས་ད་ཨི་ཟི་རལ་གྱི་ཁས་ལེན་དེ་གང་ལྟར་བས་དེ་ཁ་ལོ་ད་བས་དེ་ཞེ་པོ་ཞིག་ད་བས་དེ་ད་ཞེད་སྣང་ཚ་བོ་ཡང་མ་ནས་ཞེ་པོ་ཞིག་ལ་ད་བས་དེ་གང་ལྟར་བས་དེ་ཨིན་ཇི་སྐད་དུ་མ་སོང་པྲི་སའི་སི་ལ་ད་པྲི་སའི་སི་ལ་སྐབས་སུ་བས་དེ། ཚད་ཞེ་པོ་ཐིག་པོ་ཡང་མ་ནས་ཨི་ཟི་རལ་ཁོ་རང་གང་ལྟར་བས་ད་ཅིག་ཁས་ལེན་ལོག་སྐབས་སུ་གང་ལྟར་བས་ད་གཏོར་ས་གི་བེམ་ཞིག་རེད་བ། འོ་དེ་ལ་གང་ལྟར་བས་དེ་ ཏག་ཏག་འཁེལ་ཐུབ་མེད་དེ་རེད། གང་ལྟར་བས་ད་ཅིག་ཁས་ལེན་འདྲ་བོ་ཅིག་ཡེད་ལ་དེ་རེད། གང་ལྟར་མདང་དགོང་དུ་གསལ་བསྒྲགས་དང་ཁྱབ་བསྒྲགས་ཅིག་གང་ལྟར་ཅིག་བྱེད་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་རེས་དེ་འདྲ་ཨི་ཟི་རལ་གྱི་ཁས་ལེན་དེ་ཞེ་པོ་ཞིག་ཛ་དྲག་པོ་ཨ་ནི་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཚད་མཐོ་བ་ཡོད་དེ་རེད། གང་ལྟར་བས་གནས་ཚུལ་བཟོ་འདྲ་ཅིག་གང་ལྟར་ཅིག་དེང་དུ་ད་དེ་ཡང་ཅི་ལྟར་ང་ཚོ་ག་ཟེར་དེ། ད་ལས་དེ་ད་གང་ལྟར་ད་དེ་ཨི་རན་ངོས་ནས་ཚུར་ཨི་ཟི་རལ་གཏོར་སྐྱོན་དེ་བཏང་ཚར་རེད་རྗེས་ལ་ག་ད་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་སོགས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ད་ཨ་རི་དང་གང་ལྟར་བས་དེ་ཚོགས་པ་མང་པོ་ད་གང་ལྟར་ཨི་ཟི་རལ་ངོས་ནས་ད་ལས་ཕར་ད་ཨི་རན་ལ་ཁས་ལེན་ལོག་པ་དེ་གང་ལྟར་ཅིག་ཞེ་པོ་ཞེད་སྣང་ཚ་བོ་ཞིག་གང་ལྟར་ལོག་དགོས་ཀྱི་མེད་ཟེར་ར། ཡང་མ་དེ་དུས་གང་ལྟར་ཁ་ལོ་ད་ཅིག་ཆུང་ཆུང་འདྲ་བོ་ཆེ་བ་ན་གང་ལྟར་ཕྱོགས་ཚང་མ་གང་ལྟར་བས་ད་ཅིག་ཕན་ཐོགས་ཟེར་ར། ཨ་ནི་ཕྱོགས་ཚང་མ་གང་ལྟར་བས་ད་ཅིག་ཁེ་བཟང་ཅིག་ཡོད་དེ་རེད། གང་ལྟར་བས་ད་ཅིག་འགྲེལ་བརྗོད་བྱེད་མཁན་ཟེར་ར། ཨ་ནི་དེ་རེད། གང་ལྟར་བས་ད་བསམ་ཚུལ་བྱེད་མཁན་མང་པོ་ཡོང་གི་དེ་ཡིན་ན་དེ་ཡོང་བ་ནང་དེ་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་དེ་འདྲ་བོ་བྱས་པས་དེ་ཞེ་པོ་གང་ལྟར་ཁག་པོ་ཨ་ནི་དེ་ལས་ལྡོག་གང་ལྟར་བས་ད་ཅིག་ཞེ་པོ་ཞིག་ད་ཞེད་སྣང་ཚ་བོ་བྱས་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ། ཨ་ནི་དེ་དེའི་མཉམ་དུ་ང་ཚོ་ག་ཟེར་དེ། ད་ད་ལས་དེ་ད་ཨི་ཟི་རལ་ངོས་ནས་ག་ད་ཁས་ལེན་དེ་ག་ཚོད་ད་དེ། ད་ཨི་རན་གྱི་དེ་རེད་ད་རྡུལ་ཕྲན་གྱི་བཟོ་གྲྭ་ཡང་དེ་རེད་རྡུལ་ཕྲན་གྱི་ལྟེ་གནས་དང་ཨ་ནི་དེ་གི་མཉམ་དུ་ང་ཚོ་ད་དེ་ཨི་རན་གྱི་དེ་རེད་ད་སྣུམ་གྱི་ལྟེ་གནས་གལ་ཆེ་ཡང་ག་དེ་རེད་སྣུམ་གྱི་བཟོ་གྲྭ་དང་ད་བས་ད་ཅིག་གཏོར་སྐྱོན་མ་བཏང་ན་དེ་རེད་ཡག་པོ་ཡོད་དེ་རེད། ག་ད་བས་བསམ་ཚུལ་དེ་ད་ཨ་རི་སྲིད་འཛིན་བྷའི་ཌེན་ངོས་ནས་ག་ད་ཅིག་བཤད་འདུག་ཨ་ནི་དེ་བཤད་ཙམ་མ་ཡིན་པ་ག་ད་དེ་ཚོ་གང་ལ་ད་གཏོར་སྐྱོན་བཏང་ཡིན་གང་ལ་ད་དེ་ཨ་རི་སྲིད་འཛིན་བྷའི་ཌེན་ག་དེ་རེད་ད་རྒྱབ་སྐྱོར་མེད་པའི་དེ་རེད་ག་ད་བས། གནས་ཚུལ་ཞིག་མདང་དགོང་དུ་གང་ལྟར་ཅིག་དེང་དུ་བ་འོ་དེ་འདྲ་གི་ད་གནས་ཚུལ་ཅིག་དེང་གི་ཡོད་ད་གང་ལྟར་ཡང་དེ་ད་མདང་དགོང་དང་དུ་ད་དེ་ཨི་ཟི་རལ་གྱི་སྲིད་འཛིན་ཨི་ཟི་རལ་གྱི་སྲིད་བློན་ཟུར་པ་དེ་ད་ནབ་ཏད་བེ་ལེད་ནས་རེད་བ། འོ་ཁོ་གི་ལབ་ན་ད་གང་ལྟར་ད་ལས་དེ་ད་ཨི་ཟི་རལ་གྱི་ཁས་ལེན་དེ་ཡིན་གཅིག་མཁན་གཅིག་ད་གང་ལྟར་དེ་ག་རེ་ཟ་ཨི་རན་དེ་རེད་ད་རྡུལ་ཕྲན་གྱི་བཟོ་གྲྭ་དང་ད་བས་དེ་འདིར་ནི་གཏོར་དགོས་དེ་རེད་ཡང་བས་ཁོ་ཡི་བསམ་ཚུལ་དེ་རེད་གང་ལྟར་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར། ད་སྤྱི་བཏང་ད་ལྟ་ཟེར་ལ་ཨ་རི་ཞིག་ན་གང་ལྟར་ཨི་ཟི་རལ་གཞུང་ལ་ད་ཕར་གནོན་ཤུགས་སྤྲད་སོང་ར། ཡང་མ་གང་ལྟར་ཕར་ད་ཅིག་ཁ་ལོ་ད་རེ་བ་འདྲ་མང་པོ་བརྒྱབ་ཀྱང་ད་ཡིན་གཅིག་མཁན་གཅིག་ད་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དང་ཨ་ནི་སྣུམ་གྱི་རིགས་ཚོ་ད་ཅིག་མ་གཏོར་ན་ཡག་གི་རེད་འདུག་དེ་རེད། གང་ལྟར་ཕར་ད་ཅིག་རེ་སྐུལ་འདྲ་བྱེད་ཀྱི་ཡོད་དེ་ད་དེ་བྱས་པ་ནང་དེ་ག་ལ་ག་ཟེར་དེ་ཨི་ཟི་རལ་གྱི་ད་གང་ལྟར་དེ་ཅིག་ཁ་ལ་ཉན་གྱི་ཡོད་དང་མེད་དམ་དེ་དང་ཚོ་ཕར་དེ་ལམ་སང་གང་ལྟར་ཕར་ད་ཐག་གཅོད་བྱེད་ཐུབ་པའི་ཁག་པོ་བཟོ་ར། ཡང་ལམ་སང་གང་ལྟར་དེ་གསལ་བོ་ཞིག་བཟོ་ཡ་ཏིག་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཅིག་ཨ་ནི་ད་དེ་གི་མཉམ་དུ་ད་ད་དུས་ཅང་ཚོ་ག་ཟེར་དེ། ད་ཨི་ཟི་རལ་ངོས་དེར་ད་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དང་ཨ་ནི་ད་ཨི་རན་གྱི་དེར་ད་ང་ཚོ་སྣུམ་གྱི་བཟོ་གྲྭ་དང་གཏོར་སྐྱོན་བཏང་ན་ག་ད་དེ་བས་ཏིག་ཛ་དྲག་པོ་ཨ་ནི་དེ་ག་ད་དཀའ་ངལ་དེ་ཨི་ཟི་རལ་དང་ཨི་རན་ཙམ་མ་ཡིན་པ་ད་ག་ད་བས་དེ་ད་བས་དེ་ས་ཁུལ་ཁྱོན་ཡོངས་ཨ་ནི་ས་ཁུལ་ཁྱོན་ཡོངས་ཙམ་མ་ཡིན་པ་ད་ག་ད་འཛམ་གླིང་གི་ད་ག་ད་འཛམ་གླིང་ཁྱོན་ཡོངས་ལ་དེ་ག་ད་དཀའ་ངལ་འཕྲད་དེ་ག་ད་བས་ཉེན་ཁ་ཞིག་ག་ད་ད་ཡོང་གི་རེད་བ། འོ་དེ་འདྲ་གི་གནས་སྟངས་དེ་འདྲ་ག་ད་བས་ད་དཀའ་ངལ་ཅིག་ལ་གཞིགས་བྱས་གཅིག་བྱས་ན་ཨི་ཟི་རལ་ངོས་ནས་ག་ད་ད་དེ་སྣུམ་དང་ཨ་ནི་ང་ཚོ་ག་ཟེར་དེ་ད་ག་ད་སྣུམ་དང་འབྲེལ་བ་རྒྱུ་དེ་ནས་ད་ཨ་ནི་དེ་མོ་ད་ག་ཟེར་དེ་རྡུལ་ཕྲན་གྱི་བཟོ་གྲྭ་གཏོར་སྐྱོན་མ་བཏང་བྱས་ཨ་ནི་དེ་གི་ཚབ་ལ་ཨི་རན་གྱི་དེ་ད་ང་ཚོ་མཚོན་ཆ་ཉར་ས་གི་མཛོད་ཁང་གལ་ཆེ་བཟོ་ར་ཨ་ནི་དེ་ག་ད་ད་ཅིག་དམག་སྒར་གལ་ཆེ་གང་ལྟར་ཕར་གཏོར་སྐྱོན་བཏང་ཡང་དེ་རེད་གང་ལྟར་ཅིག་ཉེན་ཁ་ཡོད་ས་ཡང་མེད་ན་ད་ཁ་སང་ད་ལྟ་ཨི་རན་ང་ཚོ་ཨི་ཟི་རལ་གང་ལྟར་ཕར་གཏོར་སྐྱོན་གང་ལྟར་ཨི་ཟི་རལ་གང་ལྟར་ཕར་ད་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཞིག་ད་གཡུག་ར་བ། འོ་དེ་གཡུག་སྐབས་སུ་གང་ལྟར་དེ་གཡུག་པའི་རྒྱབ་ལོགས་གང་ལྟར་ཕར་ད་འཆར་གཞི་བཏིང་ནས་རྒྱབ་ལོགས་ལ་དེ་རེད་གང་ལྟར་ཕར་ད་ཅིག་གྲ་སྒྲིག་བྱས་དེ་གང་ལྟར་འགོ་ཁྲིད་ཁ་ཤས་ཡང་ཕར་ལྐོག་གསོད་བཏང་ཉེན་ཁ་ཡོད་ཟེར་བ། ཡིན་མ་གང་ལྟར་ཁོང་ཚོར་གང་ལྟར་ཕར་ཐད་ཀར་གང་ལྟར་ཅིག་དཀའ་ངལ་སྤྲད་ཡང་ཉེན་ཁ་ཡང་ཡར་ལ་དེ་ཡང་དེ་འདྲ་གང་ལྟར་ཕར་བསམ་ཚུལ་ཞིག་ནས་ཨ་ནི་དེ་འདྲ་གང་ལྟར་ཕར་ད་ཅིག་གླེང་སློང་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་ད་དེའི་མཉམ་དུ་ང་ཁ་ཟེར་ད་ད་ལས་ད་ཨི་རན་ཁ་ཟེར་ཨི་ཟི་རལ་ངོས་ནས་ཕར་ད་ཨི་ཟི་རལ་ད་ཁ་ཟེར་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་ཁས་ལེན་ལོག་པ་དེ་ཕར་དེ་ད་ཅིག་ཁ་ལོ་ད་ལོག་པ་དེ་ག་ལ་མི་མང་པོ་གི་སེམས་ཁྲལ་མི་མང་པོ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་དོ་སྣང་ཆེ་བ་ནང་དེ་ད་གང་ལྟར་ཨི་རན་གྱི་ངོས་ནས་ད་དེའི་སྒང་ལ་ཞེ་པོ་དོ་སྣང་བྱས་སོང་། ཡང་མ་དེའི་སྒང་ལ་ག་ལ་གང་འཚམ་ཕར་ད་སེམས་འཚབ་འདྲ་བོ་ཞིག་གང་ལྟར་ཅིག་བྱེད་རུང་སེམས་འཚབ་བྱས་ཙམ་མ་ཡིན་པ་ད་གང་ལྟར་ཨི་རན་གྱི་ངོས་ནས་ཕར་དེ་ཁ་ལོ་ད་ད་ལྟ་དེ་ལ་ཕར་དེ་དྲག་པོ་ཁོ་རང་ཐོག་ནས་གང་ལྟར་ཕར་ད་ཅིག་ད་ཨི་ཟི་རལ་གང་ལྟར་ཕར་ཁ་གཏད་བཅག་སོང་ར། ཡང་མ་དེ་ལ་གང་ལྟར་ཕར་ད་ཅིག་ལན་སྤྲད་དེ་ལ་གང་ལྟར་ད་ཐབས་ཤེས་ཞེ་པོ་ཞིག་གང་ལྟར་ཅིག་བྱེད་འདུག་ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་མདང་དགོང་དང་ཚོ་ད་དེ་ཨི་རན་དེ་རེད་ད་གཞུང་གི་དེ་རེད་ད་འགོ་ཁྲིད་ད་ཕར་ཕྱིན་དང་ཚོ་ད་དེ་ཁ་ཆེ་གི་རྒྱབ་ན་སའུ་ཏི་ཨ་རེ་བྷི་ཡ་ནང་ད་ཕར་ཅིག་འགྲོ་འདུག་བ། འོ་དེ་འགྲོ་ཡི་ད་གང་ལྟར་འགྲོ་ཡ་དེ་གི་འཁྲིས་ནས་ནི་གང་ལྟར་ཨི་རན་ངོས་ནས་གང་ལྟར་ཕར་ན་ཏིག་ད་སྡིགས་ར་གི་སོ་ར་ཡང་མ་ཏིག་ད་ཉེན་བརྡ་ཤུགས་ཆེ་བོ་ཅིག་ག་རེ་རེད་ད་དེ་གང་ལྟར་ད་ལས་དེ་ད་ཨི་ཟི་རལ་ངོས་ནས་ད་ཚུར་ད་ཨི་རན་ལ་གང་ལྟར་ཁས་ལེན་ཅིག་གང་ལྟར་ལོག་རུ་བ། འོ་དེ་ཁས་ལེན་ལོག་པའི་སྒང་ལ་ད་གང་ལྟར་དེ་ད་ཁ་ཆེ་གི་ས་ཁུལ་ཚོ་ནང་ལ་ཡོད་རྒྱུ་དེ་རེད་ད་དེ་ག་རེ་ཟ་ཨི་ཟི་རལ་གྱི་དེ་རེད་མཐུན་ཕྱོགས་རྒྱལ་ཁབ་ཚོ་ར་ཡང་མ་ཏིག་ཙམ་ད་ཨི་ཟི་རལ་ལ་ཉེ་བོ་གི་དེ་རེད་ད་གང་ལྟར་ཁ་ཆེ་གི་རྒྱལ་ཁབ་ཁ་ཤས་རེད་བ། འོ་ཁོ་ཚོ་ངོས་ནས་ཨ་ནི་ཨི་ཟི་རལ་ལ་ད་ཕར་རོགས་པ་བྱས་ཚོ་ར་ཡང་མ་ཨི་ཟི་རལ་ལ་ད་ཅིག་རྒྱབ་སྐྱོར་བྱས་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་ཙམ་མ་ཡིན་པ་ད་གང་ལྟར་ཁོ་ཚོས་གང་ལྟར་ཕར་ད་ཅིག་ལས་སླ་བོ་བཞག་གི་མིན་པའི་དེ་རེད་གང་ལྟར་སྡིགས་ར་དང་ཉེན་བརྡ་ད་སྤྲད་ཡོད་དེ་རེད་ད། གནས་ཚུལ་དེ་རེད་གང་ལྟར་དེ་འདུག་བ། འོ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར། ད་ལས་དེ་ད་ཨི་ཟི་རལ་གྱི་ནས་ག་ད་ཁས་ལེན་ཏིག་ཤུགས་ཆེ་བོ་སོ་ར་ཨ་ནི་ཏིག་ཁས་ལེན་ཞེད་སྣང་ཚ་བོ་ཞིག་ལོག་ཡོད་ན་ཨ་ནི་དེ་ག་ད་དེ་གི་རྗེས་ལ་ག་ད་ད་བས་དེ་ ཨི་རན་གྱི་ངོས་ནས་རྦད་དེ་ཨི་ཟི་རལ་ལ་ཞེ་པོ་དཀའ་ངལ་སྤྲད་ཡིན་ཟེར་བ། ཉི་མ་ཕར་གང་ལྟར་རྦད་དེ་ཁས་ལེན་རྦད་དེ་ཞེ་པོ་ཞིག་ད་ཤུགས་ཆེ་བོ་ལོག་ཡིན་འདིར་གང་ལྟར་རྦད་ད་ཅིག་སྡིགས་ར་ཨ་ནི་དེ་འདྲས་གང་ལྟར་རྦད་ཡང་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་ད་ལྟའི་ཆར་བཏང་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེའི་མིང་དུ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་འདི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་དེ་ལེ་པེ་ནན་ལྷོ་ཕྱོགས་ནང་དུ་རྦད་ད་ཅིག་གང་ལྟར་བཙན་འཛུལ་དེ་གང་ལྟར་ཅིག་བྱེད་རུ་བ་འོ་དེ་གང་ལྟར་ད་བཙན་འཛུལ་བྱས་དེ་གང་ལྟར་ད་ཕར་ང་ཚོ་བཙན་འཛུལ་བྱས་དང་འབྲེལ་བའི་ཐོག་ད་ད་ལྟ་དང་པོ་དང་ད་དེ་ཨི་ཟི་རལ་གྱི་ངོས་ནས་དེ་ང་ཚོ་ད་ལེ་པེ་ནན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་མཉམ་འབྲེལ་རྒྱལ་ཚོགས་དེ་རེད་ད་གང་ལྟར་དམག་མི་དེ་དུ་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ད་ལྟ་ peace keeping force ལབ་ར། peace keeping force ལབ་སྐབས་སུ་གང་ལྟར་རྦད་ད་ཅིག་ཞི་བདེ་གང་ལྟར་རྦད་ད་དཀྲུག་མཁན་གྱི་དེ་རེད་ད་ག་ལ་དང་ཞི་བདེ་སྲུང་སྐྱོབ་བྱེད་དེ་གང་ལྟར་ད་མཉམ་འབྲེལ་རྒྱལ་ཚོགས་དམག་མི་རུ་བ་འོ་དེ་འདྲས་ཀྱི་ད་དམག་མི་གི་ད་ལྟེ་གནས་ཡང་མ་དེ་འདྲས་གང་ལྟར་དམག་མི་གི་ལས་ཁུངས་ལ་གང་ལྟར་ད་དེ་ཨི་ཟི་རལ་གྱི་དམག་མི་གང་ལྟར་ད་ཅིག་གཏོར་སྐྱོན་དང་བཏང་དེ་གང་ལྟར་རྦད་གནས་ཚུལ་ཨ་ནི་ད་དེ་གི་གཏོར་སྐྱོན་དང་ད་ག་སེ་རྦད་ནོར་ནས་བཏང་རྒྱུ་དེ་རེད་མ་ཡིན་པ་གང་ལྟར་རྦད་དེ་རྐང་བཙུགས་ནས་དེ་གང་ལྟར་རྦད་གཏོར་སྐྱོན་བཏང་ནས་གང་ལྟར་གཏོར་སྐྱོན་བཏང་ཟེར་བ་ཨ་ནི་དེ་གི་གཏོར་སྐྱོན་བཏང་ཡང་ན་གང་ལྟར་ད་ང་ཚོ་ག་ཟེར་དེ། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་མི་ཕལ་ཆེར་གཉིས་གང་ལྟར་རྦད་རྨས་སྐྱོན་གང་ལ་གང་འཚམ་རྦད་དེ་ཤུགས་ཆེ་བོ་དེ་ལ་ཕོག་ཡོད་དེ་གང་ལྟར་རྦད་གནས་ཚུལ་དེ་གང་ལྟར་ཅིག་དེང་རུ་བ་འོ་དེ་ད་གང་ལྟར་ད་གནས་ཚུལ་དང་འབྲེལ་བའི་ཐོག་ད་གང་ལྟར་མདང་དགོང་དང་ཚོ་ད་དེ་ད་ག་ཟེར་དེ་ད་ཧྥ་རན་སི་དང་ཨ་ནི་དང་ཚོ་ད་ཌེན་མཱག་དང་སི་པེན་རུ་བ་འོ་ཁོང་ཚོའི་ངོས་ནས་གང་ལྟར་ད་དེ་ཨི་ཟི་རལ་གྱི་བྱེད་སྟངས་དེ་ལ་ཞེ་པོ་གང་ལྟར་རྦད་ད་སྐྱོན་བརྗོད་བྱས་སོང་ར། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་གི་བྱེད་སྟངས་རྦད་དེ་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་འགལ་བའི་དེ་གང་ལྟར་བྱེད་སྟངས་འདྲ་བོ་ཞིག་རེད་ལབ་དེ་གང་ལྟར་རྦད་ད་ཅིག་ཁོང་ཚོ་ཡིས་ད་ཅིག་སྐྱོན་བརྗོད་ཤུགས་ཆེ་བོ་རོགས་གང་ལྟར་ཅིག་བྱེད་འདུག་ཨ་ནི་ཁོང་ཚོ་གང་ལྟར་ད་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་དེ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་གང་ལྟར་ད་དེ་གང་ལྟར་ད་གཏོར་སྐྱོན་བཏང་ཡ་དང་ཞེ་པོ་ཞིག་ད་རྦད་ད་ཅིག་བཀག་འགོག་བྱས་སོང་ར། ཨ་ནི་བཀག་འགོག་བྱས་ཙམ་མ་ཡིན་པ་གང་ལྟར་དེ་ཚོ་རུ་ད་ལྟ་ཨི་ཟི་རལ་གྱི་རྩ་བ་ཡང་ད་རྦད་དེ་བྱེད་ཆོག་གི་མེད་དེ་གང་ལྟར་རྦད་ད་ཅིག་ད་གནོན་ཤུགས་སྤྲད་སོང་ར། ཨ་ནི་དེ་གང་ལྟར་རྦད་ད་ཅིག་གང་ལྟར་ཉེན་བརྡ་སོགས་ཅིག་གང་ལྟར་ཅིག་བཏང་ཞོར་ད་ཡིན་ན་དེ་ཉེན་བརྡ་བཏང་ནང་དེ་གང་ལྟར་དེ་ཨི་ཟི་རལ་གྱི་ནང་ད་ཅིག་དེ་ཉན་གི་ཡིན་མིན་ད་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་མཉམ་དུ་ཁ་གསལ་དེ་ད་མདང་དགོང་དང་ཁ་གསལ་ད་ཨི་ཟི་རལ་གྱི་འདིར་ད་མཉམ་འབྲེལ་རྒྱལ་ཚོགས་དེར་དམག་མི་དེ་ཚང་ད་བས་གཏོར་སྐྱོན་ཞིག་གང་ལྟར་བཏང་ར་བ། འོ་དེ་འདྲ་གི་གཏོར་སྐྱོན་ཞིག་བཏང་ཡིན་ད་གང་ལྟར་དེ་གི་དམག་མི་དེ་ཚོ་ཡིན་ན་དེ་གི་དམག་མི་དེ་ཚོ་ཡིན་མ་ག་ད་ཁོང་ཚོ་གང་ལྟར་བས་ད་ཅིག་ད་ལས་ཁུངས་ཅིག་ར་བ། འོ་དེ་གི་ལས་ཁུངས་དེ་གང་ལྟར་ད་སྔོན་མ་ག་བ་ཡོད་ཀྱི་ད་ག་རང་བསྡད་མ་གཏོགས་ཡང་ཕ་དེ་ཨི་ཟི་རལ་གྱི་དེར་བཙན་འཛུལ་དང་ཨི་ཟི་རལ་གྱི་དེར་གཏོར་སྐྱོན་ཅིག་ལ་གཞིགས་བྱས་ཡང་ས་ཆ་གཞན་པ་ཅིག་ལ་སྤོས་སོང་ར། ཨ་ནི་ས་ཆ་གཞན་པ་ཅིག་གང་ལྟར་ད་རྩ་བ་ཉིད་གང་ལྟར་ད་འགྲོ་གི་མ་རེད་ལ་དེ་འདྲ་གང་ཡང་ཁོང་ཚོ་བས་ད་གསལ་བསྒྲགས་སོང་ར། ཨ་ནི་དེ་འདྲ་གང་ལྟར་བས་ཡང་ཁྱབ་བསྒྲགས་སོང་ར་ཅིག་གང་ལྟར་ཅིག་ཕྱིར་བ་འོ་ཚོ་ལྟ་བའི་སྐབས་སུ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་གྱིས་ནི་གང་ལྟར་བས་ད་ཅིག་དམག་འཐབ་བྱེད་སྟངས་སོ་རེད་མ། གང་ལྟར་ཨི་ཟི་རལ་གྱིས་ནི་གང་ལྟར་བས་ད་ཅིག་ཁོ་ཚོ་གང་ལྟར་བས་ད་ཅིག་ལས་འགུལ་ཞིག་གང་དྲག་པོའི་གང་ལྟར་བས་ད་ལས་འགུལ་སྤེལ་གྱི་རེད་བ། འོ་དེ་ལས་འགུལ་དེ་སྤེལ་སྐབས་སུ་ད་སུ་ཞིག་ལ་ད་བས་བརྩི་གི་མེད་སོ་ར། ཨ་ནི་སུ་ཞིག་ལ་ད་བས་ད་ཅིག་བསམ་བློ་བཏང་གི་མེད་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་སོགས་ཞིག་གང་ལྟར་ཅིག་རེད་ཤག་རོ། ད་དེ་དཔེར་ན་ང་ཚོ་དང་པོ་དེ་ལ་ད་ཨ་རིའི་ཁ་ལ་ཞེ་དྲག་ད་ཨི་ཟི་རལ་གྱིས་ཉན་གྱི་མི་འདུག་བ། དེ་དཔེར་ན་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན་དེ་དཔེར་ན་བྷའི་ཌེན་གྱི་ངོས་ནས་ནེ་ཐན་ཡ་ཧུ་ལ་གང་ལྟར་བས་རེ་བ་མང་པོ་ཞིག་དེ་ནས་རེ་བ་མང་པོ་ཞིག་ནང་ལྟར་གྱི་བས་དེ་ག་ལ་གང་ས་ཉན་མ་སོང་། ད་སྤྱིར་བཏང་བྷའི་ཌེན་དང་ད་ནེ་ཐན་ཡ་ཧུ་ཐུག་སྐབས་སུ་མི་སྒེར་དང་སྒེར་ཐུག་སྐབས་སུ་ནེ་ཐན་ཡ་ཧུ་ཁས་ལེན་བྱེད་ཡོད་དེ་བྷའི་ཌེན་ཁ་ལབ་རྒྱུ་དེ་ད་འགྲིག་གི་རེད་ཟེར་གི་དེ་བྱས་མ་ཡོང་ཟེར་འགྲིག་གི་རེད་ཟེར་ང་ཚོ་ད་དེ་ཐག་གཅོད་དེ་འགྱུར་བ་བཏང་འོང་ལ་ཡིན་དེ་རེད། ག་ད་བས་ཁས་ལེན་དེ་བྱེད་ཀྱི་ཡར་དེ་ནས་ད་ཡང་དེ་ཐུག་ཚར་རེ་རྗེས་ནས་ད་བས་ད་ས་གནས་ས་ཐོག་རང་ལ་སླེབས་སྐབས་སུ་ཨ་ནི་ཡང་བས་དེ་ནེ་ཐན་ཡ་ཧུ་གིས་གང་ལྟར་བས་ད་ཐག་གཅོད་ལོགས་ཀ་བྱས་སོང་ར། ཡང་མ་གང་ལྟར་བྷའི་ཌེན་ལ་གང་ལྟར་ཁ་ལ་ཉན་གྱི་མེད་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་དེ་ར་གང་ལྟར་ཡོང་གི་འདུག་བ། འོ་དེ་ཡོང་བ་ནང་དེ་ད་གང་ལྟར་ད་ལྟ་གི་ཚེ་ལ་ད་དེ་བྷའི་ཌེན་ལ་གང་ལྟར་ཁོང་ཚོ་ཡིས་ཀྱང་བས་ཅིག་ད་ལམ་སྟོན་བྱས་ནང་དེ་གི་དེ་རེད། གང་ལྟར་ཁ་ལ་ཁས་ཉན་གྱི་མི་འདུག་ཨ་ནི་བྷའི་ཌེན་ཙམ་མ་ཡིན་པ་ད་གང་ལྟར་བས་དེ་མཉམ་འབྲེལ་རྒྱལ་ཚོགས་དང་གང་ལྟར་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ལ་གང་ལྟར་མ་གཅིག་ཏུ་ནང་དེ་བས་ད་ཅིག་ཁོ་ཅིག་བས་ལས་འགུལ་སྤེལ་སོང་ར། ཨ་ནི་དེ་རེད། གང་ལྟར་བས་ད་ཅིག་ད་ཁོ་ཚོ་ཅིག་དམག་འཐབ་བྱེད་རུ་བ། འོ་དེ་ཚོ་ལྟ་ཡི་སྐབས་ད་གང་ལྟར་ད་ལྟ་ཚེ་ལ་ཨི་ཟི་རལ་གྱི་ཐག་གཅོད་བྱེད་སྟངས་དང་ཨི་ཟི་རལ་གང་ལྟར་བས་ད་ཅིག་གོམ་པ་ཞིག་རྒྱག་སྟངས་རུ་བ། འོ་དེ་ག་ལ་གང་ལྟར་བས་ད་ཅིག་དམིགས་བསལ་བ་སོང་ར། ཡང་མ་ག་ལ་གང་ལྟར་བས་ད་ཅིག་ཞེ་རང་ཚ་བོ་འགྲོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེའི་མིང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་དེ་ད་ལྟ་ངས་ལ་བཤད་པ་ནང་དེ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་བས་ད་ཅིག་ལས་འགུལ་སྤེལ་དང་ཡང་མ་གང་ལྟར་ཨི་ཟི་རལ་གྱི་དེ་གང་ལྟར་བས་ད་ཅིག་དམག་འཐབ་བྱེད་སྟངས་ད་ཏིག་ད་བས་དེ་ཏིག་ཚད་ལས་བརྒལ་གྱི་ཡོད་ཟེར་ར། ཡང་མ་དེ་གང་ལྟར་ད་ཅིག་རྒྱལ་སྤྱི་གི་ཁྲིམས་ལ་ད་ཅིག་བརྩི་གི་མེད་དེ་གང་ལྟར་བས་གླེང་སློང་ཨ་འདི་རེད། གང་ལྟར་བས་ད་རྙོག་དྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་གང་ལྟར་རྙོག་དྲ་ཡི་མང་པོ་ཞིག་འཕྲད་འདི་གང་ལྟར་ད་མདང་དགོང་དང་ཚོ་ད་འདི་ག་ས་ད་ཧྥ་རན་སི་དེ་ཚོ་ངོས་ནས་ད་ཕ་ཨི་ཟི་རལ་ལ་བཏང་ཡ་གང་ལྟར་མཚོན་ཆ་དེ་གང་ལྟར་བས་ད་ཅིག་བཀག་ཡ་ཡིན་པའི་བཟོ་འདྲ། ཡང་མ་ཧྥ་རན་སི་གི་མཚོན་ཆ་བཀག་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ཨི་ཟི་རལ་དེ་ལ་རྒྱབ་སྐྱོར་བྱེད་རྒྱལ་ཁབ་མང་པོ་གང་ལྟར་ད་ཅིག་མཚོན་ཆ་བཏང་ཡ་དེ་གང་ལྟར་ད་ཅིག་མཚམས་བཞག་དགོས་ཀྱི་ཡོད་དེ་གང་ལྟར་བས་རེ་སྐུལ་བཟོ་འདྲ། ཨ་ནི་དེ་གང་ལྟར་བས་བསམ་ཚུལ་བཟོ་མདང་དགོང་དང་ཚོ་ཧྥ་རན་སི་སྲིད་འཛིན་ད་མེག་རོན་ངོས་ནས་གང་ལྟར་ཅིག་བཤད་འདུག་བ། འོ་དེ་གང་ལྟར་ད་མེག་རོན་གྱིས་དེ་འདྲ་ཅིག་བཤད་ཀྱི་ཡོད། ད་ཡང་དེ་ལྟར་འཇར་མ་ནི་གཞུང་དང་ཨ་དེ་ལྟར་དེ་འཇར་མ་ནི་ཅང་སེ་ལར་ཨོ་ལབ་ཤོལ་ཚ་ངོས་ནས་ད་གང་ལྟར་ ཨི་ཟི་རལ་ད་མུ་མཐུད་ད་མཚོན་ཆ་དེ་བཏང་ཡིན་པའི་བཟོ་འདྲ། ཨ་ནི་བཏང་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་གི་མཚོན་ཆ་དེ་རྦད་དེ་ག་ལ་གང་འཚམ་རྦད་དེ་ཞེད་སྣང་ཚ་བོ་དེ་བཏང་ཡིན་པ་ཡང་དེ་འདྲའི་གང་ལྟར་མདང་དགོང་ཐོག་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་དུས་ད་དེ་གནས་ཚུལ་དེ་གས་ད་ང་ཚོ་ད་མདང་དགོང་ད་ང་ཚོ་འཇར་མ་ནི་གི་དེར་གྲོས་ཚོགས་ནང་ལ་ཨ་ནི་དེ་ག་ལ་ད་གང་ལྟར་པའི་གླེང་སློང་ཡོང་གི་འདུག་ད་དེ་ཡང་ད་དུང་ཤང་ད་དེ་འཇར་མ་ནི་གི་དེར་ད་ཕྱོགས་འགལ་ཚོགས་པ་གི་ངོས་ནས་ཨ་ནི་དེ་དག་གི་འཇར་མ་ནི་གཞུང་དེ་བཀར་གི་ག་རེ་བཀར་གི་ད་གང་ལྟར་ཁྱོད་ཚོ་གི་ངོས་ནས་ད་གང་ལྟར་པ་ད་ཨི་ཟི་རལ་ལ་གང་ལྟར་རྒྱལ་སྒོ་ཡོད་རྒྱུ་གང་ལྟར་ད་རྒྱབ་སྐྱོར་ཅིག་བྱེད་ཀྱི་མིན་སོང་ར། ཡང་མིན་དེ་རྒྱབ་སྐྱོར་བྱེད་གང་ལྟར་པའི་དེ་དད་པ་མེད་དེ་གང་ལྟར་པའི་རྣམ་འགྱུར་ཞེ་བོ་ཞིག་བསྟན་གྱི་ཡོད་དེ་གང་ལྟར་པའི་སྐྱོན་འཛུགས་དེ་འདྲ་གང་ལྟར་པའི་ད་ཅིག་གླེང་སློང་སོགས་ཅིག་གང་ལྟར་བྱེད་རོགས། འོ་དེའི་གླེང་སློང་དང་ཕ་གང་ལྟར་ད་ཅིག་ལན་གྱི་ཟུར་དེ་ལ་ཕ་གང་ལྟར་ཡ་ལན་ཟུར་སྤྲད་ཆེད་དུ་དེ་འདྲ་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཚི་ནས་ཕའི་སྐད་ཆ་གལ་ཆེ་ག་ལ་ད་དེ་གང་ལྟར་འཇར་མ་ནི་གི་ནས་གང་ལྟར་ད་ཨི་ཟི་རལ་གང་ལྟར་ད་རྒྱབ་སྐྱོར་དུ་བྱས་ཡིན་པའི་ཟུར་ཨ་ནི་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་གང་ལྟར་ད་དེ་མཚོན་ཆ་ཚུར་རྦད་དེ་མུ་མཐུད་བཏང་གི་ཡིན་ན་དེ་གང་ལྟར་པའི་ཡང་གསལ་བསྒྲགས་སོགས་ཅིག་གང་ལྟར་བྱེད་རོགས། འོ་ཚུར་ལྟ་ཡི་སྐབས་སུ་གང་ལྟར་འཇར་མ་ནི་གི་ནས་ད་གང་ལྟར་པ་ཨི་ཟི་རལ་ལ་རྒྱབ་སྐྱོར་དེ་ག་ལ་གང་འཚམ་ད་ད་རུང་ཡང་ད་ཤུགས་ཆེ་བོ་འགྲོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་གྱི་ད་ལྟ་འཇར་མ་ནི་འདྲ་ཆ་བཞག་ན་ཨི་ཟི་རལ་གྱི་དེར་སྲུང་སྐྱོབ་དང་ཡིན་མིན་ག་ད་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་དང་ད་ཁོ་ཚོས་ག་ད་ད་དེ་ཁ་ལོ་ད་ཅིག་གཡུག་མ་ཐུབ་དེ་ག་ད་འགན་འཁྲི་འདྲ་ཆགས་ཡོད་རེད། ད་དེ་ཡང་ང་ཚོ་ཁ་ཚ་ད་དེ་དེ་ནང་ཚོ་ལོ་རྒྱུས་ནང་ལྟ་ན་ད་ལྟ་སྔོན་མ་ད་ཚོ་འཇར་མ་ནི་གི་ནང་ལ་ཨ་ནི་ཇིའུ་གི་མི་རིགས་དེ་པ་དེ་ཚད་ལས་བརྒལ་བ་མྱངས་རེད་བ། ད་ཇིའུ་གི་མི་རིགས་པ་དེ་ས་ཡ་མང་པོ་ག་ད་དེ་ད་ང་ཚོ་རྫས་རླངས་ཀྱི་དེར་བཟོ་གྲྭ་ནང་བླུགས་ཀྱང་ད་ལྟ་ཅིག་ཧིད་ལར་གྱི་ནས་ཅིག་བསད་རེད་བ། འོ་དེ་འདྲའི་ག་ད་ལོ་རྒྱུས་ཀྱི་དེར་ག་ད་པའི་དཀའ་ངལ་ཨ་ནི་དེ་འདྲའི་གི་ལོ་རྒྱུས་ཀྱི་དེར་ག་ད་པའི་ད་ཅིག་ང་ཚོ་བས་དེ་ད་འགྱོད་པ་སྐྱེ་གི་ལས་ཀ་ཞིག་ག་བྱེད་རེད་བ། འོ་དེ་གི་ལས་ཀ་དེ་ལ་གཞིགས་ཅིག་ད་གང་ལྟར་ད་ལྟ་ཚེ་ལ་འཇར་མ་ནི་གི་ནས་ད་གང་ལྟར་བས་དེ་ཨི་ཟི་རལ་ལ་གང་ལྟར་སྲུང་སྐྱོབ་བྱེད་ག་ལ་ད་ཅིག་རྒྱལ་ཁབ་གཞན་དང་མ་འདྲ་གང་ལྟར་བས་ད་ལས་ཀ་ཅིག་དམིགས་བསལ་བ་བྱེད་དགོས་ཟེར་བ། ཡང་མ་ཏིག་ཙམ་ད་ལས་ཀ་འཐད་པ་ཅིག་བྱེད་དགོས་དེ་གང་ལྟར་བས་གནས་སྟངས་ཅིག་ཆགས་རེད་བ། འོ་དེ་ཆགས་པ་ནང་ད་གང་ལྟར་ད་ལྟ་ཚེ་ལ་འཇར་མ་ནི་གི་ནས་གང་ལྟར་མུ་མཐུད་རྒྱབ་སྐྱོར་མུ་མཐུད་མཚོན་ཆ་བཏང་ཡིན་པ་དེ་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་ཤག་དེ་ཕྱི་ད་དེ་མིན་ཡང་ཏིག་ད་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་ཚོད་ད་དེ་གང་ལྟར་ད་ཁ་སང་ཐོག་ཚོ་ད་དེ་ཨི་རན་གྱི་ནས་ད་ཚུར་ད་ཨི་ཟི་རལ་ད་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཞིག་ད་ཅིག་གཡུགས་རེད་བ། འོ་དེ་གཡུགས་པའི་དེ་ག་ལ་ད་དེ་ད་དང་པོ་ད་ཡང་དེ་ད་ཨ་རི་གི་ནས་དེ་ཨི་རན་ལ་ཕ་གང་ལྟར་དཔལ་འབྱོར་གྱི་ཉེས་པ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་ཟེར་བ། ཨ་ནི་དེ་ད་ང་ཚོ་དཔལ་འབྱོར་གྱི་ཉེས་པ་བཏང་གི་རྒྱུ་མཚན་ད་ད་ཁ་སང་ད་ཨི་ཟི་རལ་ད་བས་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཞིག་གཡུགས་རེད་བ། འོ་དེ་ལ་གང་ལྟར་ཕ་ད་ཅིག་ཡ་ལན་སྤྲད་ཟེར་བ། ཨ་ནི་དེ་ལ་གང་ལྟར་ཕ་ད་ཅིག་རྒོལ་ལན་ཞིག་སྤྲད་ཆེད་དུ་ཨ་ནི་ཡང་དེ་ལས་གང་ལྟར་བས་ད་ཅིག་དཔལ་འབྱོར་གྱི་ཉེས་པ་འདྲ་བོ་ཅིག་བཏང་ཞིག་དེ་ཕྱི་ད་དེ་ནང་དུ་ད་མཐའ་མ་ཙམ་ཙམ་གནས་ཚུལ་གལ་ཆེ་བོ་ག་རེ་གོ་ཚོད་ད་དེ་ང་ཚོ་ག་ཚོད་དེ་ད་ཕལ་ཆེར་ད་མདང་དགོང་ཐོག་ཚོ་ད་དེ་སྤྱི་ཟླ་10པའི་ད་ཚེས་11གི་ཉིན་སུ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ཨི་རན་གྱི་སྲིད་འཛིན་གཉིས་ད་ང་ཚོ་ཕེ་ག་ཚོད་དེ་ད་ང་ཚོ་ཁ་ཆེ་གི་ས་ཁུལ་དེ་ད་ཀིར་གི་སི་ཐན་ལ་ཕལ་ཆེར་ཀ་ཛ་སི་ཐན་རེད་བ། འོ་དེ་ན་ཁོ་གཉིས་གང་ལྟར་ཕེ་ན་ཅིག་ཐུག་བྱས་རེད་བ། དེ་ཐུག་པའི་ད་ད་ལས་དེ་ད་གང་ལྟར་ད་དེ་ད་ཨི་རན་གྱི་སྲིད་འཛིན་བདམས་པ་ནས་བཟུང་བྱས་ད་ལས་དེ་ད་ཁོ་གཉིས་ཐུག་པའི་དང་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས་རེད། དེ་གི་ཐུག་པའི་གང་ལྟར་ཁོ་གཉིས་གང་ལྟར་ཕེ་ད་དེ་རྒྱལ་ཁབ་གཉིས་བར་གྱི་བདེ་སྲུང་སྐོར་ལ་ད་གྲོས་བསྡུར་མང་པོ་བྱས་སོང་བ། ཨ་ནི་དེ་གི་གྲོས་བསྡུར་ཙམ་མ་ཡིན་པ་ད་གང་ལྟར་དེ་ད་ལྟ་རེ་གང་ལྟར་ཕེ་ད་ཁ་ཆེ་གི་ས་ཁུལ་ནང་ད་ཕེ་ད་རྙོག་དྲ་མང་པོ་ཞེ་པོ་ཅིག་རེད་བ། འོ་དེ་གང་ལྟར་ཁོ་གཉིས་ཕེ་དེ་གྲོས་བསྡུར་ག་ལ་གང་འཚམ་ཤུགས་ཆེ་བོ་དེར་བྱས་ཡོད་དེ་གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུ། ཨ་ནི་ད་དེ་གི་གྲོས་བསྡུར་ཅིག་ད་ཨི་རན་གྱི་སྲིད་འཛིན་གྱི་ངོས་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་རེ་སྐུལ་དུ་བཟོས་རྗེས་ཨ་ནི་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ད་ཨི་ཟི་རལ་གྱི་ནས་ད་གྷ་ཟ་ཡི་ནང་དུ་ད་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་བྱས་སོང་ར། ཨ་ནི་གྷ་ཟ་ཙམ་མ་ཡིན་པ་ད་གང་ལྟར་ལེ་པེ་ནན་དེ་ར་གང་ལྟར་ཁྲིམས་དང་འགལ་བའི་གང་ལྟར་ལས་ཀ་ཅིག་གང་ལྟར་བྱས་སོང་ར། འོ་དེ་གང་ལྟར་ད་ཁྲིམས་དང་འགལ་བའི་ལས་ཀ་དེ་གང་ལ་ར་ཤི་ཡས་གང་ལྟར་བས་ཅིག་བཀར་གྱི་སོང་ར། ཡང་མ་དེ་གང་ལྟར་ར་ཤི་ཡས་གང་ལྟར་བས་ད་ཅིག་གནོན་ཤུགས་ཤིག་སྤྲད་ཀྱི་ཡོད་དེ་གང་ལྟར་བས་རེ་སྐུལ་ཨ་ནི་དེ་ཡང་བས་གང་ལྟར་ད་ཅིག་ཁ་ལོ་ད་ཅིག་གླེང་སློང་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་ཡིན་ན་དེ་གླེང་སློང་བྱས་པ་ནང་དེ་གང་ལྟར་ད་ར་ཤི་ཡས་དེ་འདྲ་རུ་བྱེད་ཐུབ་མིན་དེ་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེའི་མདིང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེར་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་གཉིས་སྐོར་ལ་ཅིག་ཆགས་བསྡད་འདུག་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་དང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་གང་ལྟར་ད་ལྟ་གི་དེ་ཕེབས་དང་ཚོ་ད་ཡུཀ་རེན་ཤར་གྱི་དེ་རེད། ད་གང་ལྟར་དམག་ས་ཡི་ནང་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་ཕམ་ཁ་ཞིག་རག་སོང་ར། ཡང་གང་ལྟར་ཁོ་ཚོ་ལ་གང་ལྟར་བས་ད་ཅིག་གྱོང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་རག་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་འདི་རེད། གང་ལྟར་ད་ཅིག་གནས་སྟངས་སོགས་ཤིག་གང་ལྟར་ཅིག་ཡོང་དེ་ད་དེ་ཡང་དཔེར་ན་ད་མདང་དགོང་ཐོག་ཡང་དེ་དང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་དེ་ད་དེ་ད་དེ་ད་མདང་དགོང་ཐོག་ཡང་དེ་ད་དེ་ར་ཤི་ཡའི་དམག་མི་ངོས་ནས་ མགོ་ནས་ཕེ་དང་ཚོ་དེ་ཡུཀ་རེན་ཤར་ནང་ལ་ཡོད་དེ་རེད། ཡུཀ་རེན་དེ་རེད་ད་ཅིག་ས་ཁུལ་ཚོ་ར་ཡང་མ་དེ་རེད་ཡུཀ་རེན་དེ་རེད་ད་ཅིག་གྲོང་གསེབ་ཚོ་ར་གཉིས་ཟ་ཚར་ཡོད་དེ་རེད། གང་ལྟར་ཁོང་ཚོ་ཕེ་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་རོགས། འོ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེ་ད་དམག་ས་ནང་ལ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེ་དཀའ་ངལ་ཡང་མ་གང་ལྟར་ཁོང་ཚོ་གང་ལྟར་ཕེ་ད་ཅིག་ཕམ་ཁ་ཞིག་རག་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་བ་ནི་ད་དེ་དང་ཚོ་ཕམ་ཁ་དེ་རག་གི་གང་ལྟར་ཕེ་ད་དེ་ཐུག་ས་ད་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་ཁ་ཚ་དེ། ད་དམག་མི་མང་ག་ཉུང་ག་ཨ་ནི་དམག་མི་མང་ག་ཉུང་ག་ཙམ་མ་ཡིན་པ་ད་གང་ལྟར་མཚོན་ཆ་འདང་ངེས་ཤིག་མེད་ཡོད་དེ་རེད། གང་ལྟར་ཕེ་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ཁོང་ཚོ་གང་ལྟར་ཕེ་ད་ཅིག་དཀའ་ངལ་འཕྲད་ཀྱི་ཡོད་དེ་རེད། ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་ཡོང་དུ་རུ། ད་དེ་ཡང་དཔེར་ན་ང་ཚོ་མཚོན་ཆ་མང་ཉུང་གི་གང་ལྟར་ཕེ་ད་ཅིག་ཁྱད་པར་དེ་ཡང་དཔེར་ན་འདི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཕར་ད་ར་ཤི་ཡའི་དམག་མི་ལ་གང་ལྟར་ཕར་ད་ཅིག་མེ་མདའ་ཐེངས་མ་ཅིག་གཞུ་ཡ་བཟོ་ར་ཡང་མ་ཕར་ད་ང་ཚོ་ཁ་ལ་ད་ཅིག་ད་གང་ལྟར་མེ་སྒྱོགས་སོགས་ཐེངས་མ་ཅིག་བརྒྱབ་ཡོད་ན་ཨ་ནི་དེ་གི་ཚབ་ལ་ད་ལྟ་ར་ཤི་ཡ་ངོས་ནས་ཚུར་ད་གང་ལྟར་ཕེ་དེ་མེ་མདའ་ཐེངས་མ་བདུན་ཡང་མ་མེ་སྒྱོགས་ཐེངས་མ་བདུན་དེ་ར་བརྒྱབ་ཡོང་གི་འདུག་ལ་དེ་རེད། གང་ལྟར་ཕེ་ད་ཅིག་སྐད་ཆ་བཤད་སོང་། ཨ་ནི་དེ་རེད། གང་ལྟར་ཕེ་ད་ཅིག་གནས་ཚུལ་དེ་རེད། གང་ལྟར་དེ་རུ་བ་འོ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེ་ད་དམག་ས་ནང་ལ་ད་ཅིག་མཚོན་ཆ་མང་ཉུང་དཀའ་ངལ་ཨ་ནི་དམག་མི་མང་ཉུང་དཀའ་ངལ་ལ་གཞིགས་ཀྱི་གང་ལྟར་ད་དེ་འདྲའི་གང་ལྟར་ཕེ་ཡང་ཕམ་ཁ་ཞིག་གང་ལྟར་རག་ཡ་འདྲ་བོ་ཅིག་ཆགས་འདུག་དེ་ཆ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕེ་དང་ཚོ་དམག་ས་ནང་དེ་རེད། གང་ལྟར་དཀའ་ངལ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཡུཀ་རེན་གྱི་དེ་རེད་ད་གྲོང་ཁྱེར་ཆེ་ཁག་དང་ཡང་མ་དེ་དུས་ད་ལྟ་གྲོང་ཁྱེར་ཆེ་ཁག་སོགས་ནང་ཡོད་རྒྱུ་དེ་རེད། ད་གློག་ཁང་དང་དེ་ཆུ་མཛོད་ལ་གཏོར་སྐྱོན་བཏང་ཞིག་རེད་བ། འོ་དེ་ཡང་གང་ལྟར་ད་ལྟའི་ཆ་ལ་ཏིག་ད་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཆགས་རེད། ད་དེ་ཡང་ང་ཚོ་མདང་དགོང་དང་ཚོ་ད་ལྟ་ར་ཤི་ཡ་དེ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཨོ་ཌི་ས་ནང་ཡང་གཏོར་སྐྱོན་གང་ལ་གང་ལྟར་ཤུགས་ཆེ་བོ་བཏང་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་ནང་ལ་ད་གང་ལྟར་ཡུཀ་རེན་གྱི་མི་མང་དཀྱུས་མ་ཕལ་ཆེར་ད་ཕལ་ཆེར་བརྒྱད་དེ་གང་ལྟར་ཕེ་ད་བསད་ཡོད་ཟེར་བ། ཨ་ནི་དེ་མིན་གང་ལྟར་མི་མང་གང་ལ་གང་འཚམ་ཕེ་ད་རྨས་སྐྱོན་བཏང་ཡོད་དེ་གང་ལྟར་གནས་ཚུལ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་དེ་རེད་ད་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་དང་ཨ་ནི་ད་གང་ལྟར་ད་ཡུཀ་རེན་ཤར་དང་ད་དེ་ར་ཤི་ཡ་གང་ལྟར་ད་གཏོར་སྐྱོན་དེ་མུ་མཐུད་བཏང་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་ནང་ད་གང་ལྟར་མི་མང་གང་ལ་གང་འཚམ་གྱི་སྲོག་ཤོར་ཡོད་ཟེར་བ། ཨ་ནི་མི་མང་གང་ལ་གང་འཚམ་ཕེ་ད་ཅིག་རྨས་སྐྱོན་བཏང་གི་དེ་རེད། གང་ལྟར་ཕེ་གནས་ཚུལ་དེ་གང་ལྟར་ཅིག་དེ་རུ་བ་འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཕྱོགས་ཡོངས་ནས་གང་ལྟར་ཚུར་ཡུཀ་རེན་ལ་གང་ལྟར་དཀའ་ངལ་སྤྲད་ཟེར་བ། ཡང་མིན་ན་ད་གང་ལྟར་ཕྱོགས་ཡོངས་ནས་གང་ལྟར་ཁོང་ཚོ་ཕེ་ད་ཅིག་ཁེ་བཟང་དང་གང་ལྟར་ཕེ་ད་ཅིག་ག་ལོ་ད་ཅིག་ག་ད་ཅིག་རྒྱལ་ཁ་ཞིག་ལེན་དེ་རེད། གང་ལྟར་ཐབས་ཤེས་ཞེ་བོ་ཞིག་གང་ལྟར་ཅིག་བྱེད་ལ་ད་དེ་གི་ཐབས་ཤེས་ཞིག་ད་གང་ལྟར་ད་ལྟ་གི་དུས་ཚོད་གང་ལྟར་ད་ར་ཤི་ཡ་འདྲ་བོ་ལ་ཆ་མཚོན་པ་ན་ད་ཕེ་དེ་གོ་སྐབས་ཞེ་བོ་ཡག་པོ་ཞིག་རེད་བ། གོ་སྐབས་ད་ལྟ་གང་ལྟར་ད་ལྟ་ཚོད་ལ་འཛམ་གླིང་རྒྱལ་སྤྱི་དང་ད་ཨ་རི་ཚོ་ཚང་མ་གང་ལྟར་ཅིག་ཁ་ཆེ་གི་ས་ཁུལ་ནང་ཞེ་བོ་ཐིམ་བསྡད་ཟེར་བ། ཡང་མ་དེའི་ནང་ཞེ་བོ་ཞིག་དོ་སྣང་བྱས་དེ་རེད། གང་ལྟར་ཕེ་ད་དུས་ཚོད་ཆར་བ་འོ་དེ་འདྲའི་སྐབས་སུ་གང་ལྟར་ཅིག་ར་ཤི་ཡའི་ཁེ་བཟང་ལ་གང་ལྟར་ཕེ་ད་ཅིག་ག་ལོ་ད་ཅིག་རྒྱལ་ཁ་ཞིག་ཐོབ་པའི་དེ་རེད། གང་ལྟར་ཕེ་ད་ཅིག་ཐབས་ཤེས་ཞེ་བོ་ཞིག་གང་ལྟར་བྱས་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆར་ད་ད་ར་ཤི་ཡའི་ངོས་ནས་ད་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ། ཨ་ནི་དེ་ཡིན་ད་ད་ཡུཀ་རེན་གྱི་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ནང་ད་གཏོར་སྐྱོན་གང་ལ་གང་འཚམ་བཏང་ཡིན་ཟེར་བ། ད་དེ་ཡང་དཔེར་ན་ད་མདང་དགོང་དང་ད་དེ་ར་ཤི་ཡའི་དེ་རེད་ཡང་སྣུམ་ཁང་ཞིག་དང་ད་ཕེ་ད་ཅིག་ཡུཀ་རེན་གྱི་གཏོར་སྐྱོན་བཏང་དེ་རེད། ད་ཕེ་གནས་ཚུལ་འདྲ་བོ་ཅིག་ད་ཅིག་ཐོན་ཏེ། དེ་ཕྱི་ད་དེ་ཡང་ཏིག་ཙམ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་ང་ཚོ་དེ་ད་མདང་དགོང་དང་ང་ཚོ་ཁ་ཚ་དེ་སྤྱི་ཟླ་10པའི་དེ་ད་ཚེས་10ཙམ་ནས་འགོ་བཙུགས་རྗེས་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ང་ཚོ་ཚུར་ད་ང་ཚོ་དེ་ནུབ་ཡུ་རོབ་ཀྱི་ནང་ལ་ཡང་ཕེ་གང་ལྟར་ད་འཚམས་གཟིགས་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་སླེབས་བྱས་ནི་ད་དེ་གི་འཚམས་གཟིགས་ད་གང་ལྟར་ད་སྔོན་མ་ཡི་དེ་ད་འཚམས་གཟིགས་དང་མ་འདྲ་བ་ད་ད་ལན་གྱི་འཚམས་གཟིགས་དེ་ཞེ་བོ་ཞིག་ད་ཕེ་དེ་ད་གལ་ཆེ་བོ་བརྩིས་ནས་གང་ལྟར་ཕེ་ད་ཅིག་འགྲོ་ཡ་ཟེར་བ། ཡང་མ་ད་ལན་གྱི་གང་ལྟར་ད་འཚམས་གཟིགས་དང་ད་དམིགས་ཡུལ་དང་མ་སོང་ན་ད་ཕེ་དེ་ཞེ་བོ་ཞིག་ད་ག་ལོ་ད་ཅིག་ཆེ་བོ་ཞིག་ཟིན་བྱས་དེ་རེད། གང་ལྟར་ཕེ་ད་ཅིག་འགྲོ་སྐྱོད་འགྲོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་ལན་ད་ལྟ་འཚམས་གཟིགས་ནང་ལ་ད་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ད་གང་ལྟར་ད་ལྟ་ནུབ་ཡུ་རོབ་ཡིན་ན་རེད། ད་གང་ལྟར་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་རྒྱལ་ཁབ་གལ་ཆེ་ཚང་མ་ལ་གང་ལྟར་ཁོ་རང་ཕེ་ད་ཅིག་འཚམས་གཟིགས་ལ་གང་ལྟར་ཅིག་འགྲོ་ཤག་ད་དེ་དཔེར་ན་ང་ཚོ་དང་པོ་དེ་ལ་ད་དེ་ཧྥ་རན་སི་ནང་ལ་འགྲོ་ཡ་ཟེར་བ། ཨ་ནི་དབྱིན་ཇི་ནང་ལ། ཨ་ནི་ཨི་ཊ་ལི་ནང་ལ། ཨ་ནི་འཇར་མ་ནི་རེད་བ། ད་གང་ལྟར་དེ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་དཔལ་འབྱོར་གྱི་སྒང་ནས་ཨ་ནི་གང་ལྟར་དམག་གི་ནང་ལ་སྟོབས་ཆེ་ཤོས་དེ་གང་ལྟར་རྒྱལ་ཁབ་ཚང་མ་གང་ལྟར་ཁོ་རང་ཕེ་ད་ཅིག་འཚམས་གཟིགས། ཨ་ནི་ད་གང་ལྟར་དེ་ད་ལྟ་རྒྱལ་ཁབ་ཚང་མ་གང་ལྟར་ད་ཅིག་སྲིད་འཛིན་སྲིད་བློན་ཚང་མ་གང་ལྟར་ཕེ་ད་ཅིག་ཐུག་པའི་དེ་རེད། གང་ལྟར་ཕེ་ད་ཅིག་འཚམས་གཟིགས་ཅིག་ཁོ་རང་གང་ལྟར་ཅིག་འགྲོ་ཤག་ཨ་ནི་དམིགས་སུ་བཀར་ཅིག་ད་གང་ལྟར་ད་ལྟ་ཚུལ་ལ་ཨ་ནི་དེ་རེད། གང་ལྟར་ཕེ་ད་ཅིག་འཚམས་གཟིགས་གལ་ཆེ་འགྲོ་བའི་ད་གང་ལྟར་ད་འདི་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གི་ད་གང་ལྟར་ད་ལྟ་ཚུལ་ལ་ད་ང་ཚོ་ཨི་ཟི་རལ་དང་ད་གང་ལྟར་ཧ་མ་སི་ཧེ་སི་ཁོ་ཚོ་གི་རྙོག་དྲ་དེ་ལ་བརྟེན་བྱས་གང་ལྟར་ཡུཀ་རེན་གང་ལྟར་ཕེ་ད་ཅིག་དཀའ་ངལ་ཡང་མ་ཡུཀ་རེན་གྱི་དམག་འཐབ་གང་ལྟར་ཕེ་ཏིག་ཙམ་ད་དོ་སྣང་བྱེད་ཡ་ད་ཅིག་ཉུང་རུ་གང་ལྟར་ཅིག་འགྲོ་ཡི་རེད་བ། དེ་ཉུང་རུ་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ཕེ་དམག་ས་ནང་ད་ཕེ་ད་ཅིག་རྒྱལ་ཁ་ཞིག་ལེན་ཐབས་ཤེས་བྱས་སོང་། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་བཏང་ནས་ཞེ་པོ་ཞིག་ད་ཤུགས་ཆེ་རུ་གང་ལྟར་བཏང་ཡོད་རེད་བ། འོ་དེ་འདྲའི་གི་དུས་ཚོད་ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་གནས་སྟངས་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལན་ད་ཛེ་ལན་སི་ཀི་དེ་རེད་ད་ནུབ་ཡུ་རོབ་ལ་གང་ལྟར་དེ་རེད་འཚམས་གཟིགས་གང་ལྟར་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས། ད་དེ་མདོ་དོན་གང་ལྟར་ད་དེ་གི་འཚམས་གཟིགས་དེ་གི་འཁྲིས་ནས་ཡང་ད་དེ་ ད་ལྟ་ནུབ་ཡུ་རོབ་ཀྱི་རྒྱལ་ཁབ་ཡང་མིན་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ཡུཀ་རེན་ལ་གང་ལྟར་ཅིག་རྒྱབ་སྐྱོར་བྱས་སོང་ར། ཡང་མིན་ཡུཀ་རེན་ལ་ད་ཕེ་ད་ཅིག་རོགས་སྐྱོར་ད་མུ་མཐུད་ཨ་ནི་མུ་མཐུད་ཙམ་མ་ཡིན་པ་དེ་གང་ལྟར་ད་ཤུགས་ཆེ་རུ་བྱེད་ཆེད་དུ་ཨ་ནི་ཁོ་རང་ད་ལན་ད་ཅིག་ནུབ་ཡུ་རོབ་ལ་གང་ལྟར་ད་དེ་འཚམས་གཟིགས་དང་ཡོང་རྒྱུ་རོགས་ཅིག་གང་ལྟར་ཅིག་ཡ་ཆ་ཤར། ཨ་ནི་ད་དེ་ཡིན་ད་ད་ལན་དེ་ད་ནུབ་ཡུ་རོབ་ཀྱི་ནང་ལ་ཡོང་བའི་དེ་འཚམས་གཟིགས་དེ་གི་ནང་ལ་ད་ད་ལན་ཡུཀ་རེན་ཡིན་ནའི་མིན་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་ཕེ་ད་ཅིག་གྱོང་ཅིག་ག་རེ་རེད། ད་དེ་གང་ལྟར་དེ་ད་ལན་ཅི་ལྟར་ད་ཚོ་དེ་ཛེ་ལན་སི་ཀི་ནུབ་ཡུ་རོབ་ནང་ཡོང་བའི་དེ་གང་ལྟར་ད་འཚམས་གཟིགས་དེ་དམིགས་ཡུལ་གལ་ཆེ་བོ་ཞིག་ད་དེ་གང་ལྟར་ང་ཚོ་ག་ཚོད་དེ་ད་འཇར་མ་ནི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རི་གི་དེ་རེད། ད་མཁའ་དམག་གི་ལྟེ་གནས་དང་ཚོ་ད་རམ་སན་ལ་ཡོད་རེད་བ། འོ་དེ་གི་ད་མཁའ་དམག་གི་ལྟེ་གནས་ནང་ལ་ད་དེ་ད་དེ་ཡུཀ་རེན་ལ་ཕར་དེ་རྒྱབ་སྐྱོར་བྱེད་འདི་རེད། ད་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་དང་ད་ཕེ་ད་ཚོགས་འདུ་གལ་ཆེ་བོ་ཞིག་གང་ཚོགས་པའི་འདྲ་བོ་ཞིག་གང་ད་ཅིག་རེད་རོ། ད་དེ་གི་ཚོགས་འདུ་དང་ཕར་ཅིག་ད་གོ་སྒྲིག་བྱེད་དེ་ད་ཨ་རིའི་སྲིད་འཛིན་བྷའི་ཌེན་དེ་གང་ད་ཅིག་ཆ་བཞག་རོ། འོ་དེ་རེད། གང་ད་ཕེ་ད་ཅིག་གནས་སྟངས་དེ་ལ་གཞིགས་ཀྱི་མཐའ་མ་དེ་ལ་བྷའི་ཌེན་ད་ལན་དེ་ད་ཚུར་ཡུ་རོབ་ནང་ད་སླེབས་ཐུབ་མི་ཐུབ། ད་དེ་སླེབས་མ་ཐུབ། ད་དེའི་སྐབས་ཅན་དེ་ད་ཨ་རིའི་ནང་དེ་ད་འབྱུང་བ་ཡི་དེ་དཀའ་ངལ་ཡང་ཡིན་ན་རེམ་དེ་ད་ཕེ་གང་ད་རླུང་ཤུགས་ཆེ་བོ་བརྒྱབ་ཀྱང་ད་ཕེ་ད་ཅིག་དཀའ་ངལ་ཤོར་བ། འོ་དེ་རེད། གང་ད་ཕེ་དཀའ་ངལ་ཅིག་ལ་གཞིགས་ཀྱང་ད་བྷའི་ཌེན་ཅིག་ད་སླེབས་ཐུབ་མི་འདུག་བ། འོ་དེ་སླེབས་མ་ཐུབ་ད་གང་ད་ད་ཡུཀ་རེན་ཡང་མ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་དེ་གང་ད་གྱོང་ཡང་མ་དེ་གང་ད་ཕེ་ད་ཅིག་ཁ་ལོ་ད་ང་ད་སྟབས་མ་ལེགས་འགྲོ་བ་ཞིག་གང་ད་ཅིག་བྱུང་ཞེས། ད་དེ་ང་ཚོ་ཁ་ད་དེ་གི་གྱོང་ད་སྟབས་མ་ལེགས་དེ་ག་རེ་བྱུང་ད་དེ་ད་ད་ནི་དེ་ད་དུང་རྗེས་ལ་གང་ད་ཅིག་བཤད་ནས་ཕར་ཅིག་འགྲིག་གི་རེད། ཨ་ནི་ད་དེ་ཡིན་དུས་ང་ཚོ་ཁ་ཟེར་དེ་ད་ད་ལན་དེ་དང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་ནུབ་ཡུ་རོབ་ནས་ཡོང་ས། ནུབ་ཡུ་རོབ་ཙམ་མ་ཡིན་པ་ད་གང་ད་ནུབ་ཡུ་རོབ་ཀྱི་དེ་ད་རྒྱལ་ཁབ་གལ་ཆེ་ནང་ད་ཁོ་རང་ད་ཅིག་འགྲོ་བ། འོ་དེ་རྒྱལ་ཁབ་གལ་ཆེ་ནང་ད་འགྲོ་བ་ནང་དེ་གང་ད་དེ་གི་རྒྱལ་ཁབ་ཚང་མ་ག་ནས་ད་གང་ད་ཡུཀ་རེན་ད་ཕེ་ད་ཅིག་རྒྱབ་སྐྱོར་ཅིག་བྱས་མི་དེ་གང་ད་ཁོང་ཚོ་ཕེ་རྣམ་འགྱུར་དེ་གང་ད་ཤུགས་ཆེ་བོ་རོ་གང་ད་ཅིག་བསྟན་ཞེས་རོ། ད་དེ་དཔེར་ང་ཚོ་དང་པོ་དང་ཚོ་ད་དེ་ད་དབྱིན་ཇི་གི་དེ་ད་སྲིད་བློན་དེ་ད་ཀའི་སི་ཊར་མར་ལ་ནི་ཐུག་འདུག་བ། འོ་དེ་ཁོ་ཐུག་ས་དེ་གང་ད་ད་དེ་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་གང་ད་དབྱིན་ཇི་གི་དམག་མི་ན་པ་ད་ཡུཀ་རེན་ལ་བཏང་ཡིན་པ་དེ་རེད། གང་ད་ཕེ་གནས་ཚུལ་དེ་དེང་དུ་ད་དབྱིན་ཇི་གི་དམག་མི་ལ་ཡ་ཞིག་ལ་ཡང་ཕེ་དེ་ང་ཚོ་དམག་ས་ན་འཛིང་ཡ་དེ་ལ་བཏང་ཡིན་དེ་རེད། གལ་ལ་གི་མིན་དེ་ལས་ལྡོག་ཏུ་གང་ད་ཕེ་ད་དེ་ཡུཀ་རེན་གྱི་དམག་མི་ལ་གང་ད་ཕེ་ད་ཅིག་སྦྱོང་བརྡར་སྤྲད་སོང་ར། ཡིན་པ་གང་ད་ཁོང་ཚོ་ལ་གང་ད་ཕེ་ད་ཅིག་ཁ་ལོ་དེ་རེད་ཅིག་ད་སྦྱོང་བརྡར་ཅིག་སྤྲད་ཆེད་དུ་གང་ད་དེ་རིགས་ཀྱི་དམག་མི་བཏང་ཡིན་པ་དེ་རེད། གང་ད་ཕེ་ད་ཅིག་གནས་ཚུལ་དེ་རེད། གང་ད་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་ང་ཚོ་ཁ་ཚ་དེ་ད་ལྟ་ཧྥ་རན་སི་འདྲ་བོ་ཆ་བཞག་པ་ད་གང་ད་ཧྥ་རན་སི་གི་ནས་ད་གང་ད་རྒྱབ་སྐྱོར་དེ་མུ་མཐུད་བྱས་སོང་ར། ཨ་ནི་རྒྱབ་སྐྱོར་དེ་མུ་མཐུད་ཙམ་མ་ཡིན་པ་ད་དཔེར་ན་ང་ཚོ་ཧྥ་རན་སི་སྲིད་འཛིན་ད་ལྟ་མེག་རོན་འདྲ་བོ་ཆ་བཞག་པ་ན་ཨ་ནི་ཡུཀ་རེན་གྱི་དེ་རེད་ད་གང་ད་གནད་དོན་དེ་སླེབས་སྐབས་སུ་གང་ད་ཨི་ཟི་རལ་དང་མ་འདྲ་བ་དེ་ཞེ་པོ་ཞིག་པ་དེ་ཁ་ལོ་ད་ཅིག་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ནས་སོང་ར། ཨ་ནི་ཞེ་པོ་ཞིག་ད་པེ་ད་ང་ཚོ་ཁ་ལོ་ད་པེ་དེ་གང་ད་ད་ཅིག་རོགས་སྐྱོར་ཤུགས་ཆེ་བོ་ཞིག་དེ་རིང་གང་ད་པེ་ད་སྲིད་འཛིན་ཤར་བ་འོ་དེ་ནང་དེ་གང་ད་ད་ད་ལི་ད་ཧྥ་རན་སི་ནང་ནས་ཡོང་བ་ད་གང་ད་འབྲེལ་ཡོད་དོན་ད་པེ་ང་ཚོ་ཁ་ས་དེ་ད་ཧྥ་རན་སི་ངོས་ནས་ད་ཕ་ད་ཡུཀ་རེན་ལ་དེ་ད་ཧྥ་རན་སི་གི་གནམ་གྲུ་དེ་ད་མིག་ག་ནས་དེ་བཏང་ཡིན་དེ་གང་ད་ད་ཅིག་གསལ་བསྒྲགས་ཤིག་གང་ད་སྔོན་མ་ཞིག་བྱས་པ་འོ་དེ་ད་ལྟ་གང་ད་ཅིག་གས་བཏང་མི་འདུག་བ། འོ་དེ་ད་གང་ད་ད་ལི་གི་དེ་འཚམས་གཟིགས་དང་འབྲེལ་ཡོད་ཐོག་ནས་ཨ་ནི་ད་དེ་གང་ད་ད་གང་མགྱོགས་མགྱོགས་གང་ད་ད་བཏང་ཡིན་དེ་རེ་བ་ཡོད་དེ་རེད། ཡང་པེ་གང་ད་གནས་ཚུལ་ཅིག་གང་ད་ཅིག་དེ་འདུག་ཨ་ནི་ད་དེའི་མགོ་ད་ལྟ་འདི་ཨི་ཊ་ལི་གི་ནང་ད་ཕེ་འགྲོ་ཡང་ནི་ཕེ་ནང་ད་ད་ཨི་ཊ་ལི་གི་སྲིད་བློན་ད་ད་ཇོར་ཇི་མི་ལོ་ནི་ད་སྐྱེ་དམན་བྱས་པ་འོ་དེ་ཡང་ཐུག་ཅང་ཁོ་གཉིས་ཕེ་དེ་གྲོས་བསྡུར་ཁ་ལག་ཁ་ཙམ་བྱས་སོང་ར། ཨ་ནི་དེའི་གྲོས་བསྡུར་ཙམ་མ་ཡིན་པ་ད་གང་ད་ཨི་ཊ་ལི་གི་ངོས་ནས་ད་གང་ད་མ་འོངས་པ་ཡུཀ་རེན་དེ་ད་ཁོ་ནི་འཛུགས་སྐྲུན་བྱེད་གང་ལ་ཕེ་ད་རྒྱབ་སྐྱོར་བྱས་པ་སོང་ར། ཨ་ནི་དེ་གང་ད་ཕེ་ད་ཅིག་ཆ་ཤས་ཤུགས་ཆེ་བོ་ལེན་པ་དེ་གང་ད་ཕེ་ད་ཅིག་གསལ་བསྒྲགས་སོགས་ཅིག་གང་ད་ཅིག་བྱས་ཕྱིར། ཨ་ནི་ད་དེ་གི་རྗེས་ལ་ད་ཕ་གཞི་ད་ད་དེ་རིང་དུ་ད་ཛེ་ལན་སི་ཀི་ང་ཚོ་འཇར་མ་ནི་ནས་གང་ད་ཅིག་ཨི་ད་ནི་ཕི་ན་ད་ཚོ་ད་དེ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་དང་ཐུག་ཅིང་ད་ད་དེ་གྲོས་བསྡུར་མང་པོ་བྱས་སོང་ར། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གང་ད་དེ་ཅང་སི་ལར་གི་ངོས་ནས་གང་ད་ཕ་ད་དེ་ད་ད་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཟེར་ནས་ཡང་ཕེ་གསལ་བསྒྲགས་སོང་ར། གལ་ཆེ་ཤོས་ག་རེ་ཟེར་ན་ད་ཡང་འཇར་མ་ནི་གི་ངོས་ནས་འགོ་ནས་ཕ་ད་ཡུཀ་རེན་ལ་ད་དམག་དང་མཚོན་ཆ་ཐོག་ནས་ད་གང་ད་རྒྱབ་སྐྱོར་བྱེད་ཆེད་དུ་ད་གང་ད་ད་ཡུ་རོ་ཕལ་ཆེར་དུང་ཕྱུར་1.4་ཞིག་བཏང་བའི་དེ་རིང་གང་ད་ཕེ་གསལ་བསྒྲགས་ད་ཅིག་འཇར་མ་ནི་བྱས་དོན་འདི་ད་ང་ཚོ་ཌོ་ལར་དུང་ཕྱུར་1.4་དེ་ཡང་ད་གང་ད་འདི་འཇར་མ་ནི་བྱས་སྦེལ་ཇམ་ཨ་འདི་ང་ཚོ་ག་ཚད་འདི་ད་ཌེན་མག་རེད་བ། འོ་ཁོ་ཚོ་ག་ཚད་མཉམ་རུབ་ཐོག་ནས་གང་ད་ཕེ་བཏང་ཡིན་པ་སོང་ར། ཨ་འདི་བཏང་ཡིན་ལ་ག་ཚད་ད་ད་འདི་འཇར་མ་ནི་གི་དེ་རེད་ཟེར་རྒྱུ་དེ་རེད་མཚོན་ཆ་བཀག་ཉར་གྱི་གང་ད་མ་ལག་གལ་ཆེ་དང་བ་ད་ཡུཀ་རེན་ལ་བཏང་ཡིན་པ་དེ་གང་ད་ཕེ་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ད་ཅིག་བྱས་ཤར་བ། འོ་དེ་ཤུལ་ལ་རྡོག་རྡོག་གང་ད་ད་ད་ལས་ད་ཛེ་ལན་སི་ཀི་དེར་ནུབ་ཡུ་རོབ་ཀྱི་འཚམས་གཟིགས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ད་ནུབ་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་གི་ད་གང་ད་སྲིད་འཛིན་སྲིད་བློན་ཚང་མ་ག་ནང་ད་ཕ་ཡུཀ་རེན་ལ་རྒྱབ་སྐྱོར་དེ་མུ་མཐུད་བྱས་ཡིན་ཟེར་བ། ཨ་ནི་མུ་མཐུད་བྱས་ཙམ་མ་ཡིན་པ་ད་གང་ད་དེ་དེ་ད་ཤུགས་ཆེ་རུ་བཏང་ཡིན་པ་དེ་གང་ད་ཁོང་ཚོ་བས་ད་གང་ད་རྣམ་འགྱུར་དེ་ཤུགས་ཆེ་རུ་ཞེ་པོ་ཅིག་གང་ད་ཅིག་བསྟན་ཡོད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ད་ཁོང་ཚོ་གི་གང་ད་བས་ད་ཅིག་རྣམ་འགྱུར་ཨ་ནི་ཁོང་ཚོ་གི་བརྡ་ལན་དེ་གང་ད་ཕ་གང་ད་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་གསལ་བོ་གསལ་རྐྱང་གང་ད་ཅིག་སྤྲད་འདུག་ད་དེ་བརྡ་ལན་གསལ་བོ་དང་ད་རྡོག་རྡོག་གང་ད། གང་ལྟར་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་རྗེས་ད་གང་ལྟར་ལོ་གསུམ་འགྲོ་འགྲོ་བྱེད་ཀྱི་ཡོད་པ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ད་ཕར་རོགས་སྐྱོར་བྱས་ད་རུང་གང་ལྟར་ད་ མུ་མཐུད་ཡིན་ཟེར། ཨ་ནི་མུ་མཐུད་ཙམ་མ་ཡིན་པར་དེ་བས་དེ་ཤུགས་ཆེ་རུ་བཏང་གི་ཡོད་ཟེར། ད་དེ་ཡང་སྤྱིར་བཏང་ང་ཚོ་མི་མང་པོ་གི་བསམ་ཚུལ་ག་རེ་ལ་ད་དེ་གང་ལྟར་ཡུཀ་རེན་དང་ར་ཤི་ཡ་དམག་དེ་ཞེ་པོ་ཅིག་བས་དེ་རྒྱུན་རིང་པོ་འགྲོ་བ་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཐང་ཆད་སོང་ར། ཨ་ནི་ཁོང་ཚོ་གང་ལྟར་བས་དཀའ་ལས་ཁག་ཅིག་ད་གང་ལྟར་རྒྱབ་སྐྱོར་བྱས་ནས་སྐྱོ་རུ་འགྲོ་སོང་ར། ཨ་ནི་མཐའ་མ་ད་རྒྱབ་སྐྱོར་བྱེད་ཀྱི་མ་རེད། དེ་གང་ལྟར་བས་བསམ་ཚུལ་ཅིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲའི་བསམ་ཚུལ་ཡོང་བ་ན་དེ་འདྲ་ད་རྩ་བ་ཉིད་ནས་གལ་མ་རེད། དེ་ལས་ལྡོག་གང་ལྟར་ང་ཚོས་བས་དེ་རྒྱབ་སྐྱོར་དེ་མུ་མཐུད་གང་ལྟར་བྱས་ཟེར་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁོང་ཚོས་གང་ལྟར་བས་ད་ཅིག་ད་ཨ་ནི་ཁོང་ཚོ་གང་ལྟར་བས་ད་ང་ཚོ་ཁ་ཚ་དེ་ད་རྣམ་འགྱུར་དེ་ག་རེ་དེ་ལ་ད་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་ད་དྲག་པོ་དང་ད་དམག་ཁོ་རང་དང་ད་བས་ད་ཅིག་གནས་ཚུལ་ཐག་གཅོད་བྱེད་ཐབས་ཤིག་རེད་བ། འོ་དེ་ལ་གང་ལྟར་བས་ད་ཅིག་འབྲས་བུ་དེ་མེད་སོང་ར། ཨ་ནི་དེ་ལ་གང་ལྟར་བས་རྒྱལ་ཁ་ཞིག་གང་ཐོབ་གི་མ་རེད། ད་དེ་ཡང་རྡོག་རྡོག་གང་ལྟར་ད་དེ་ག་ས་ད་ཅིག་ད་གང་ལྟར་ར་ཤི་ཡ་ཡང་དེ་ལ་གང་ལྟར་བས་ད་ཅིག་དམག་དང་དྲག་པོ་ཐོག་ནས་ཡུཀ་རེན་དེ་ལ་ས་ཆ་ཅིག་ཟ་ཡ་སོང་ར། ཨ་ནི་ཡུཀ་རེན་དེ་ལ་གང་ལྟར་བས་ད་ཅིག་ག་ལ་ད་ཅིག་ས་ཁུལ་ཁ་ཤས་ད་ཁོང་ཚོས་ད་ཅིག་ལེན་ཐུབ་གི་ཡ་དེ་ན་དེ་ལེན་ཐུབ་པ་ནང་ལྟ་གི་ད་ག་ལ་ད་དེ་མུ་མཐུད་ཉར་ཐུབ་ཁག་པོ་ར། དེ་ཁ་ས་ད་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ག་ད་མཚོན་ཆ་དང་དེ་ཚོ་གང་ལྟར་མུ་མཐུད་ཕར་ཡུཀ་རེན་བཏང་ན་ཨ་ནི་དེ་ཤུགས་ལ་གང་ལྟར་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡ་ལ་མུ་མཐུད་འཛིང་བསྡད་ཡོད་རེད་བ། ད་དེ་འཛིང་སྐབས་སུ་ཡང་ར་ཤི་ཡའི་དམག་མི་གྲོངས་འགྲོ་ས་ནས་ར་ཤི་ཡ་ཡང་ད་བས་དཀའ་ངལ་ད་མུ་མཐུད་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲའི་གང་ལྟར་བས་ད་གནས་སྟངས་དེ་འགོ་ནས་འགོ་ནས་ཡོང་དེ་སྐབས་སུ་པུ་ཏིན་ནས་ད་གང་ལྟར་བསམ་བློ་ཅིག་མ་བཏང་ན་ད་པུ་ཏིན་ནས་གང་ལྟར་ད་ཅིག་གྲོས་བསྡུར་བྱས་ན་ད་བས་གནས་ཚུལ་དེ་གང་ལྟར་སེལ་གང་ལྟར་བས་ད་ཅིག་གོམ་པ་ཞིག་མ་རྒྱབ་རང་རྒྱབ་རང་གང་ལྟར་ཅིག་ཆགས་ཀྱི་རེད་ཟེར་བ། འོ་དེ་འདྲ་བོ་ཅིག་གང་ལྟར་ཡོང་གི་ཡོད། དེ་གང་ལྟར་བས་ད་དང་རྣམ་འགྱུར་བྱས་ན་ད་ད་ལི་དང་ད་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་བསྟན་བཞག་དེ་བསྟན་པ་ནང་ད་དཔེར་ན་ང་ཚོ་ག་ཚོད་དེ་ད་ལྟ་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཟེར་ན་སྐད་ཆ་ད་ག་རང་ལབ་ཡི་འདུག་ག་ད་ད་ལི་ད་ལྟ་འཇར་མ་ནི་གི་མུ་མཐུད་རྒྱབ་སྐྱོར་བྱེད་ཡི་ག་ད་རྒྱུ་མཚན་ཁོ་ད་ག་རང་ཡིན་ཟེར། ག་ད་ད་པུ་ཏིན་གི་ག་རེ་བསམ་ད་ཟེར་བས་དེ་མཐའ་མ་ད་ནུབ་ཕྱོགས་རྒྱལ་ཁབ་ག་ད་ད་རྒྱབ་སྐྱོར་བྱེད་ཀྱི་མ་རེད། དེ་ག་ད་བས་བསམ་བློ་དེ་ད་ག་ད་ཅིག་བཏང་གི་རེད་ཟེར་བ། འོ་དེའི་བསམ་བློ་དེ་བས་དེ་ནོར་བ་ཡིན་པ། ཨ་འདི་ནོར་བ་ཙམ་མ་ཡིན་པ་ད་ག་ད་བས་དེ་དེ་ལས་ལྡོག་ད་ང་ཚོ་གི་རྒྱབ་སྐྱོར་ད་རུང་བས་དེ་ཤུགས་ཆེ་རུ་བཏང་ཡ་ཡིན་མདོག་མདོག་དེ་རེད། ག་ད་བས་སྐད་ཆ་དེ་རེད། ག་ད་བས་གསལ་ར་སོང་ད་ག་ད་ཅན་སི་ལར་ཨོ་ལབ་ཤོལ་ཟེར་ནས་ག་ད་ཅིག་བྱས་ཤར་བ། འོ་དེ་ཚོ་ལྟ་སྐབས་སུ་ད་ག་ད་ད་ལྟ་ཟེར་ལ་ནུབ་ཕྱོགས་རྒྱལ་ཁབ་ག་ད་ད་བས་ད་ད་ང་ཚོ་ལྟ་སྟངས་དེ་ག་ལ་གང་འཚམ་ནུབ་ཕྱོགས་རྒྱལ་ཁབ་ག་ད་བས་རོགས་པ་བྱེད་སྟངས་དེ་ག་ལ་གང་འཚམ་བས་དེ་ཡང་ཚད་མཐོ་རུ་ཞིག་ག་ད་ཅིག་ཨ་ཆ་ད། ཨ་ནི་ད་དེ་གི་མཉམ་དུ་ད་ད་ལེ་དེ་དང་ཁ་ཟེར་དེ་ཛེ་ལན་སི་ཀི་ད་ཚུར་དང་ཚོ་ནུབ་ཡུ་རོབ་ལ་དེ་ག་འཚམས་གཟིགས་ཤིག་འགྲོ་བ། འོ་དེ་གི་འཚམས་གཟིགས་དེ་ན་འཚམས་གཟིགས་ནང་ལ་ད་དེ་ཛེ་ལན་སི་ཀི་ཡང་ན་ཕེབས་ནས་ཏིག་སང་ཚོ་ཁ་ལོ་ད་དེ་འདྲའི་དམིགས་ཡུལ་གལ་ཆེ་བོ་ཅིག་ག་རེ་ད་དེ་ག་ད་དེ་ཛེ་ལན་སི་ཀི་ཁོ་རང་ག་ད་བས་ད་ཅིག་ཐབས་ལམ་ཅིག་ཡོད་ད་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ད་བས་ད་ཅིག་མཇུག་སྒྲིལ་སོང་བ། ཨ་ནི་དེ་རེད་ག་ད་བས་ད་ཅིག་དཀའ་ངལ་དེ་ག་ད་མེད་པ་བཟོ་དེ་རེད། ད་ཛེ་ལན་སི་ཀི་ཁོ་རང་ག་ད་བས་ཐབས་ལམ་ཅིག་ཡོད་ད་དེ་ཐབས་ལམ་དང་ཚོ་ད་ཨིན་ཇི་ག་ད་མ་སོང་ན། Victory Plan རོ། Victory Plan ལབ་སྐབས་སུ་ཨ་ནི་དེ་གི་ཐབས་ལམ་དེ་ཁྲིད་ནས་གང་ལྟར་བས་དཀའ་ངལ་དེ་སེལ་བ་ན་ཨ་ནི་དེ་གི་མཐའ་མ་གང་ལྟར་བས་རྒྱལ་ཁ་དེ་ཡུཀ་རེན་ལ་ཐོབ་པའི་མི་དེ་ར་གང་ལྟར་བས་ཐབས་ལམ་ཅིག་ཡོད་བ། ད་དེ་དཔེར་ན་དེ་གི་ཐབས་ལམ་དེ་ད་ང་ཚོ་ཁ་སང་དང་ཚོ་ད་སྤྱི་ཟླ་9འི་སྐབས་སུ་ད་ཛེ་ལན་སི་ཀི་དེ་ད་ཨ་རི་ལ་འགྲོ་བའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ཨ་ནི་དེ་ད་ཨ་རི་གི་དེར་སྲིད་འཛིན་གྱི་འོས་མི་དེ་ད་ཀ་མ་ལ་ཧེ་རི་སི་དང་ད་དེ་ཁྲོམ་གཉིས་གང་ལྟར་བས་ད་བསྟན་མི་དེ་ར་གང་ལྟར་བས་ད་ཅིག་རྒྱལ་ཁ་གི་དེ་རིང་གང་ལྟར་བས་ཐབས་ལམ་ཅིག་རེད་བ། འོ་དེ་ཡོད་ན་ད་གང་ལྟར་ད་ལེ་དེ་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོ་ལ་ད་བས་ད་དེ་འདྲའི་གང་ལྟར་ད་ཅིག་གང་ལྟར་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོ་གང་ལྟར་སྲིད་འཛིན་སྲིད་བློན་ཚོ་གང་ལྟར་ད་འདི་ད་ཐབས་ལམ་དེ་ཛེ་ལན་སི་ཀི་གི་འགྲེལ་བཤད་རྒྱག་ཡིན་པའི་བཟོ་འདྲ་ཡང་མ་དེ་གི་ལ་ད་བས་ཡང་སྐད་ཆ་བཤད་ཡ་མི་འདི་ར་གང་ལྟར་བས་ཡང་གནས་ཚུལ་བཟོ་འདྲ་ཅིག་གང་ལྟར་ཅིག་དེང་དུ། ཨ་ནི་ད་དེ་ཡིན་ག་ཚད་དེ། ད་ཛེ་ལན་སི་ཀི་དེར་ད་ང་ཚོ་རྒྱལ་ཁ་ཐོབ་པའི་དེ་ཐབས་ལམ་དེ་ནང་ལ་ད་བས་དངོས་གནས་ཚུལ་གྱི་ད་གང་ལྟར་བས་ཆ་རྐྱེན་ག་རེ་ཡིན་མིན་བཟོ་འདྲ་ཡང་དེའི་ནང་ལ་ག་རེ་ག་རེ་ཡིན་མིན་བས་དེ་འདྲ་ལམ་སང་དེ་རེད་ད་ཅིག་དྲ་རྒྱ་བོ་དེ་རེད་ག་ད་གསལ་བོ་ཞིག་ད་གས། དེ་ཡང་དེ་རུང་དེ་ག་ད་བས་ཅིག་དང་གསང་བའི་ནང་ཉར་དེ་ནས་ད་ཡིན་ནས་དེར་དེ་ནས་ད་གང་ལྟར་ད་དེ་ཆ་ལ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་དེ་གི་ནང་ད་བས་ད་ཅིག་ཆ་རྐྱེན་གྱི་བཟོ་འདྲ་ཡང་མ་དེ་དང་དོན་ཚན་གལ་ཆེ་བོ་གཉིས་འདུག་ལོ། ད་དེ་ཚ་མང་པོ་ནང་ནས་ག་ད་གལ་ཆེ་གཉིས་ཅིག་ག་རེ་ཟེར་ན་ད་ཅིག་དང་པོ་དང་ཚོ་ག་ཟེར་དེ། ད་ལྟ་ཡུཀ་རེན་ད་དེ་ནེ་ཊོ་ནང་ལ་འཛུལ་ཡས་དེ་རེད་ཤག་ད་དེ་ནེ་ཊོ་ནང་ལ་འཛུལ་ཡས་ལ་ཡི་ཤུགས་ལ་ཡང་ད་ལྟ་ང་ཚོ་ད་ད་ལྟ་ཟེར་ལ་སྤྱིར་བཏང་ཡུཀ་རེན་ནེ་ཊོ་ལ་འཛུལ་ཡས་དཔེ་ཁག་པོ་ཆགས་རོ། དེ་ག་རེ་ཟེར་ན་ད་ད་ལྟ་ཟེར་ལ་ག་ཚོད་ཡུཀ་རེན་ནེ་ཊོ་ལ་འཛུལ་བ་ན་དེའི་སྐབས་སུ་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་དམག་ཤོར་གི་འདུག་ག་ཚོད་ད་དེ་ནི་དེ་ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་གང་འཚམ་ད་ཅིག་ར་ཤི་ཡ་ནས་ག་ཚོད་ཟ་ཟེར་བ། འོ་ད་སོ་དེའི་སྐབས་སུ་དེ་གི་ས་ཆ་ཚོ་ཡུཀ་རེན་གྱི་ཚུར་ལེན་བྱེད་དུས་ད་ཡུཀ་རེན་དང་ད་ར་ཤི་ཡ་མ་འཛིང་རང་འཛིང་ཆགས་ཡོད་རེད་བ། ཨ་ནི་དེའི་སྐབས་སུ་ཡུཀ་རེན་ནེ་ཊོ་ནས་ཡོང་ན་ནེ་ཊོ་ཡང་ཡུཀ་རེན་ཆེད་དུ་གང་ལྟར་ད་འཛིང་ཁ་མ་འགྲོ་རང་འགྲོ་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་སྤྱིར་བཏང་ཡུཀ་རེན་ཚུར་ནེ་ཊོ་ལ་འཛུལ་ཡས་དེ་གང་ལྟར་ཁག་པོ་ཆགས་ཡས་རེད། དེ་ད་གང་ལྟར་ད་ལྟ་དེ་ལ་འཛུལ་སྟངས་དེ་ཏིག་ཙམ་ལོགས་ཀ་ཡོད་རེད། ད་དེ་ལོགས་ཀ་དེ་ལ་སྤྱིར་བཏང་ད་ཁ་སང་གི་མ་གི་བརྙན་ཐུང་ནང་ལ་ཡ་ལ་ཡིན་པ། ད་དེ་ཁ་སང་ང་ཚོ་དེ་ད་ད་ལྟ་བར་དུ་ཡུཀ་རེན་ཁོ་རང་གི་གཞུང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་ས་ཆ་བཞག་རོགས། ད་ར་ཤི་ཡ་ངོས་ནས་མ་ཟ་ཡོད་ས་ཆ་རེད་བ། འོ་དེ་གི་ས་ཆ་དེ་ནི་དེ་ལ་གཞི་བཞག་སྟེ་ཡུཀ་རེན་ད་ནེ་ཊོ་ནང་འཛུལ་ཡས་ལ་རེད། རྡོག་རྡོག་བཤད་ན་ཨ་ནི་དེ་གི་ས་ཆ་དེ་ལ་གཞི་བཞག་ནས་འཛུལ་ཡི་སྐབས་སུ་གང་ལྟར་ད་དེ་གི་ས་ཆ་དེ་གི་དེ་གི་ཁྲིད་དེ་གི་ས་ཆ་དེ་གི་མཚམས་ནི་ར་ཤི་ཡ་ངོས་ནས་ཚུར་ད་ཡུཀ་རེན་ལ་བཙན་འཛུལ་བྱེད་ཐུབ་ཡས་མེད་བཟོ་འདྲ། ཡང་མ་དེ་ནི་གང་ལྟར་ད་ཟ་ཐུབ་ཡས་དེ་ར་གལ་ཡོད་མ་རེད། དེ་ནི་ཟ་ག་ཡོང་བ་ན་ཨ་ནི་ནེ་ཊོ་གི་རོགས་པ་བྱས་ནི་རེད། དེ་མ་གཏོགས་ད་ལྟ་བར་དུ་ཟ་རྒྱུ་ས་ཆ་ཚོ་གང་ལྟར་ད་ ར་ཤི་ཡ་ཟ་བསྡད་སོང་ནི་ཟ་བསྡད་ཙམ་མ་ཡིན་པ་ག་ཚོད་དེ་ཚོ་ཕར་ཡུཀ་རེན་གྱི་ལེན་ག་འགྲོ་སྐབས་སུ་ཡུཀ་རེན་དང་ད་ནེ་ཊོ་གཉིས་ཡུཀ་རེན་དང་ར་ཤི་ཡ་དམག་ཤོར་ན་ཨ་ནི་དེའི་སྐབས་སུ་ཡིན་གཅིག་ག་ཅིག་ད་ནེ་ཊོ་གི་དམག་མི་ཡུཀ་རེན་ཆེད་དུ་གས་འགྲོ་གས་དེ་ར་གས་ཅིག་ཡ་མ་རུ་བ། འོ་དེ་ར་སོང་ད་གང་ལྟར་དེ་འདྲ་གི་འཛུལ་སྟངས་ཀྱི་ཁྲོད་ནས་ད་ཡུཀ་རེན་ནེ་ཊོ་འཛུལ་ཡ་ནེ་ཊོ་ལ་འཛུལ་ཡ་གང་ལ་གང་ལྟར་ཁོང་ཚོ་གི་བས་ད་གང་ལྟར་ད་ག་དེ་འདྲའི་གང་ལྟར་ཆ་རྐྱེན་དེ་འདྲའི་གང་ལྟར་དམིགས་ཡུལ་ཞིག་གང་ལྟར་ད་དེ་གི་ཛེ་ལན་སི་ཀི་ད་གང་ལྟར་དེ་རྒྱལ་ཁའི་གི་དེ་འདྲ་ད་ཐབས་ལམ་དེ་ལ་ཡེ་ཡོད་དེ་ར་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ། ཨ་ནི་ད་དེ་གང་ཚོ་ཁ་ཚ་དེ་དེ་གི་འཛུལ་སྟངས་དང་དེ་ད་ལ་དཔེ་ཆ་འདྲ་སྤྲད་ན་ད་ལྟ་སྔོན་མ་དང་ཚོ་དམག་ཆེན་གཉིས་པ་གི་རྗེས་ལ་ད་ད་འཇར་མ་ནི་དེ་དང་པོ་ནེ་ཊོ་ནང་དེ་འདྲ་འཛུལ་རུ་བ། ད་དེ་སྐབས་སུ་དཔེ་ང་ཚོ་ནུབ་འཇར་མ་ནི་དེ་ད་གང་ལྟར་ཨ་རི་ཁོང་ཚོ་འོག་ལ་ཡོད་ཟེར་བ། ཨ་ནི་དེ་སྐབས་སུ་ཤར་འཇར་མ་ནི་དེ་ད་ཨུ་རུ་སུ་འོག་ལ་གང་ལྟར་ཅིག་ད་གང་ལྟར་ལྷག་བསྡད་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་སྐབས་སུ་ཤར་འཇར་མ་ནི་དེ་ནུབ་ཡུ་རོབ་ནུབ་འཇར་མ་ནི་དང་མཉམ་དུ་ཁྲིད་ཐུབ་པའི་དེར་གལ་ཡ་མ་རུ་བ། དེ་འདྲ་སོང་ཙང་། ཨུ་རུ་སུ་ངོས་ནས་ནུབ་འཇར་མ་ནི་ལ་གང་ལྟར་ཕར་བཙན་འཛུལ་ཅིག་མ་བྱས་ཆེད་དུ་ནུབ་འཇར་མ་ནི་དེ་སྐབས་སུ་ནེ་ཊོ་ལ་བཅུག་བཞག་རོགས། ད་ཤར་འཇར་མ་ནི་ཁྲིད་ཐུབ་ཀྱི་མེད་ད་ནུབ་འཇར་མ་ནི་གང་ལྟར་བཅུག་རོགས། འོ་དེ་ནི་གང་ལྟར་ད་ལྟའི་ཆར་དེ་འདྲ་བཙུགས་པའི་ཐབས་ལམ་འདྲ་ཅིག་གང་ལྟར་ཅིག་བྱས་ན་དེ་འདྲ་ཐབས་ལམ་ཙམ་མ་ཡིན་པ་དེ་འདྲ་ཅིག་ཡོང་བ་ཡིན་དེ་གང་ལྟར་བས་ད་ཅིག་དོན་ཚན་ཅིག་དེ་ན་ཡོད་ཡོད་དེ་འདྲ་གང་ལྟར་ཡང་བས་གནས་ཚུལ་ཅིག་དེ་འདུག་ཨ་ནི་འདི་ད་ང་ཚོ་དོན་ཚན་གཉིས་པ་གལ་ཆེ་བ་ད་འདི་གང་ལྟར་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་མཚོན་ཆ་ཚོ་ད་གང་ལྟར་ཡུཀ་རེན་གྱི་བེད་སྤྱོད་བྱས་ཏེ་ད་ར་ཤི་ཡའི་ས་ཁུལ་འདྲ་མི་འདྲ་གཏོར་སྐྱོན་བཏང་ཆོག་ཡ་དེ་ར་གང་ལྟར་བས་ད་ཅིག་རེ་སྐུལ་བྱས་ཡོད་ཟེར་བ། ཨ་ནི་འདི་ར་གང་ལྟར་བས་ཡང་དོན་ཚན་ཅིག་ཐོན་ཡོད་དེ་ར་ད་གནས་ཚུལ་འདྲ་བོ་ཞིག་ཐོན་རེད་བ། འོ་དེ་ར་ད་ཐོག་ཐོག་ཏུ་གང་ལྟར་ཛེ་ལན་སི་ཀི་འདི་ར་ད་གང་ལྟར་རྒྱལ་ཁའི་ཐབས་ལམ་ནང་ལ་ཨ་ནི་དེ་འདྲ་གི་དོན་ཚན་གལ་ཆེ་བ་གཉིས་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གང་ཚོ་ག་ལ་ད་ཅིག་ཆ་རྐྱེན་གལ་ཆེ་བ་གཉིས་ཡོད་དེ་ར་ཡང་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་ཕྱི་ད་དེ་ནི་ང་ཚོ་ད་མཐའ་མ་ཚོ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་དེ་ད་མདང་དགོང་ད་ང་ཚོ་ད་དེ་ར་ཤི་ཡའི་ངོས་ནས་ད་ང་ཚོ་ཁ་ཟེར་དེ་ད་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེ་རེད། ད་མཚོན་ཆ་བཀག་ཉར་གྱི་མ་ལག་ཚོ་ད་པེ་ཊྲི་ཡོཊ་སི་ཊམ་རོ་འོ་དེ་རེད། ད་གང་ལྟར་བས་ད་ར་ཤི་ཡ་ཡང་གཏོར་སྐྱོན་ཅིག་བཏང་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཐོན་འདུག་ད་ཡིན་ན་དེ་གཏོར་སྐྱོན་བཏང་ན་ད་གང་ལྟར་ཕན་ན་ཞེ་པོ་ཞིག་ད་དཀའ་ངལ་འཕྲད་ཡོད་ཡང་དེ་འདྲའི་གནས་ཚུལ་ཞིག་གལ་མི་འདུག་དེ་ལས་ལྡོག་ཐོན་ད་ཡུཀ་རེན་གྱི་ལས་བྱེད་ཡུཀ་རེན་ཁོ་རང་གཞུང་ངོས་ནས་བས་ད་འགྲེལ་བཤད་སྤྲད་སྐབས་སུ། སྤྱི་བཏང་དང་གཏོར་སྐྱོན་དང་ཐེབས་ཤིག་ད་ཡང་གཏོར་སྐྱོན་ཐེབས་པ་ནང་ཞེ་པོ་ཞིག་གང་ལྟར་བས་དཀའ་ངལ་དང་གལ་འཕྲད་མེད་ཟེར་བ། ཨ་ནི་དེ་ལས་ལྡོག་ཏུ་གང་ལྟར་དེ་གི་ཚེ་མཚོན་ཆ་བཀག་ཉར་མ་ལག་ད་ལྟའི་ཆར་མུ་མཐུད་གང་ལྟར་བས་ད་ཅིག་ལས་ཀ་བྱེད་ཀྱི་ཡོད་ཡང་དེ་རིང་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ཅིག་བྱས་ཤིག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་དེང་དུ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་བཟོ་ཚན་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།